ཨོ་ཤ་ཡིན་ད་ད། འདི་ག་ཡིན་ཟེར་བ་ཡིན་ན་ང་ཚོ་ད་དེ་རིང་མི་མང་པོ་ཅིག་གཟུངས་འཇུག་འགྲོ་ཅིག་སློབ་ཚན་སླེབས་ཐོག་མ་ཐོག་ཆགས་འོ་ས་རེད། ཡིན་ན་ད་གལ་ཡོད་མ་རེད། ང་ཚོ་སློབ་ཚན་འདི་རི་ཀོཌ་བྱས་ཤེ་རོ། དེ་བྱེད་དུས་གལ་ཡོད་མ་རེད། ཁོ་ཚོ་ག་ལེ་ག་ལེ་ཉན་ཆོག་རོ། ད་ལྟ་དངོས་སུ་མེད་པ་ཡིན་ན། ང་ཤོག་གྲོགས་ག་བ་སླེབས་འོང་ན། ཞུ་ཞུ། 82། 82་རེད་འདུག་ང་འདི་ཤོག་ཏུ་ལོག་བ་ཅི་རེད་ཤག་ང་ག་ཅི་ནི། དེ་ཅ་སང་པོ་ཅི་འདུག་82་ཡིན་ན་ཡོན་ཏན་རྒྱ་མཚོ། རང་རྒྱལ་གྱི་རྒྱུ་ཡོད་པ་སོ། འདི་ང་ག་ཅི་ཤོག་ཏུ་ལོག་ག་རེད་འདུག་འོ་ད་ད་བ་ཅི་ཡིན་ས་རེད། སི་ཊེན་ཛ་གསུམ་པ་དེ་རེད། ལེའུ་གསུམ་པ་གི་སི་ཊེན་ཛ་གསུམ་པ་དེ། རེད་འདུག་ངས་ཀྱི་ལྟ་གོ། ངས་འདི་མ་སུ་འགྲོ་དགོས་ཟེར་ང་འདི། འོ་ད་ད་བ་རེད། འདི་རེད་དོ། འདི་སྒང་འདི་ཡིན་ཟེར། ཀུན་གྱི་སངས་རྒྱས་ལ། འོ་འདི་སྒང་འདི། འོ་འདི་རེད་དོ། སྐྱོབ་པ། འོ་འདི་ཡ། ཨོ་ཡ་ཡ། ཨོ་ཡ་ཡ་ད་ང་ཚོ། ད་དེ་རེད་དོ། གསུམ་པ། བླ་ན་མེད་པའི་བྱང་ཆུབ་ཀྱི་རྒྱུ་འབྲས་ལ་ཡི་རང་བ་ཟེར་ཡ་དེ་རོ། ད་བླ་ན་མེད་པ་ཟེར་བ་དེ་ད་དེ་ཡག་ཤོས་ཡག་ཤོས་དེ་ལབ་འོ་རོ། བླ་ན་མེད་པའི་གི་བྱང་ཆུབ་ཟེར་བ་དེ་སངས་རྒྱས་ཁོ་རང་གི་ཁོང་ཚོ་གི་རྒྱུད་ཀྱི་ཡོན་ཏན་དེ་ཚོ། ཁོ་རང་ཚོ་རྒྱུད་ཀྱི་ཨ་ནི་ང་ཚོ་དབྱིན་ཇི་ཡིན་ན་ཨེགས་པི་རི་ཡན་སི་འདྲ་བོ། རི་ཡ་ལ་ཛེ་ཤན་འདྲ་བོ་དེ་འདྲས་ཅིག་ལ་གོ་གི་ཡོད་རོ། སངས་རྒྱས་དཔེར་ན་རྒྱལ་བ་རིན་པོ་ཆེའི་རྒྱུད་ཀྱི་ཨ་ནི་ཅིག་ཁོ་རང་གི་ཤེས་ཡོན་ཡོན་ཏན་གྱི་ཡོད་རོ། འོ་དེ་འདྲས་འདྲ་བོ། ཨ་ནི་བྱང་ཆུབ་ཀྱི་རྒྱུ་ཟེར་ལབ་ཡོང་དུས་ད་རྒྱུ་དེ་ག་རེ་གོ་གི་རེད་ཟེར་ན། ང་ཚོ་དབྱིན་ཇིའི་ནང་ལ་ཀོ་སི་ཟེར་ཡ་ཅིག་ད་དེ་རྒྱུ་དེ་ག་བ་གོ་གི་ཟེར་ན་དེ་གོ་གི་རོ། རྒྱུ་ཟེར་བ་དེ་ག་འདྲས་ཅིག་ལ་གོ་རེད་ཟེར་ན། ང་ཚོ་བྱང་ཆུབ་ཀྱི་སེམས་དེ་ཚོ། སངས་རྒྱས་ཀྱི་བྱང་ཆུབ་ཀྱི་རྒྱུ་རོ། བྱང་ཆུབ་ཀྱི་སེམས་ཨ་ནི་གོམས་པ་བྱེད། སྙིང་རྗེ་གོམས་པ་བྱེད། ཨ་ནི་ཡང་ཡང་གོམས་པ་ལ་བརྟེན་ནས་སངས་རྒྱས་ཀྱི་ཡོད་རེད་བ། ཨེ་རེད། རྒྱུ་དེ་རེད་དེ་ཡོད་རེད་ཁོ་རང་། རྒྱུ་གཅིག་རེད་བ། འབྲས་བུ་དེ་སུ་རེད་ཟེར་བ་ཡིན་ན་ད་སངས་རྒྱས་ཀྱི་བྱང་ཆུབ་དེ་གཅིག་ད་དེ་ལ་རྗེས་སུ་ཡི་རང་བ་ཟེར་དུས། རྗེས་སུ་ཡི་རང་ཟེར་དུས་ཨེ་པི་ཤི་ཨེཊ་བྱེད་པ་ཟེར་ལབ་པ་རེད་བ། ད་ང་ཚོ་གི་སངས་རྒྱས་ཁོང་ཚོ་གི་རྒྱུད་ལ་ཨ་ནི་ཡོན་ཏན་དེ་འདྲའི་ཡོད་རེད། དཔེར་ན་རྒྱལ་བ་རིན་པོ་ཆེ་ལ་སོགས་པ་དང་། ད་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་དང་། ཁོ་རང་གི་རྒྱུད་ལ་ཐོག་མ་མ་ཡིན་པའི་གི་ཡོན་ཏན། ཨ་ནི་གཞན་ལ་ཁྱད་དུ་འཕགས་པའི་གི་ཡོན་ཏན་དེ་འདྲ་ཡོད་རེད། ད་དེ་ཚོ་ལ་ང་ཚོ་གི་ཨེ་པི་ཤི་ཨེཊ་བྱེད་དགོས་རེད་མ་གཏོགས་པ་ལ་ང་ཚོ་ཇེ་ལ་སི་བྱེད་ཡག་གི་ཡོད་མ་རེད་ཟེར་བ། འདིའི་གི་བློ་སྦྱོང་དགོས་ཡོད་རེད་ཟེར་བ། སོ་སོ་གི་ཨ་ནི་ཇེ་ལ་སི་བྱེད་བསྡད་པ་ཡིན་ན་སོ་སོ་ལ་ཕན་ཐོགས་ཟེར་གི་ཡོད་མ་རེད་ཟེར་བ། ད་སྤྱིར་བཏང་གི་དེ་ང་ཚོ་ཕྲག་དོག་ཟེར་བ་དེ་སེམས་དེ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན། སེམས་མ་སྐྱིད་པ་ཤུགས་ཆེ་ཤོས་ཅིག་དེ་ནས་སླེབས་འདུག་ཕྲག་དོག་ཟེར་བ་དེ་ཞེ་པོ་ཅིག་སེམས་མ་སྐྱིད་པ་ཡོང་རེད། ད་སངས་རྒྱས་པ་ལ་དེ་གི་སྐྱོན་ཡོད་ཡོད་རེད། ཨ་ནི་སྐྱེ་བ་རྗེས་མ་ལ་དམྱལ་བ་ཡི་དྭགས། ད་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་བ་ལ་ད་དེ་བྱེད་ཀྱི་ཡིན་པ་རེད། ཚེ་འདི་ལ་ཕྲག་དོག་ཟེར་བ་དེ་ཞེ་པོ་ཅིག་ཤུགས་ཆེན་པོ་སླེབས་པ་ཡིན་ན། ཨ་ནི་མི་ལ་སྐྱེ་ཁོ་ལམ་འགྲོ་རྒྱུག་འདུག་ན་སོ་སོ་ད་ག་ས་མ་སྐྱིད་པ་འདྲ་ཆགས་ཡོང་འདུག་ཁོ་ཕྲག་དོག་ཟེར་བ་དེ། འོ་ད་དེ་བྱེད་ཡ་ཡོད་མ་རེད། མི་གཞན་དག་ལ་ཡག་པོ་ཅིག་འདུག་པ་ཡིན་ན། ག་རེ་བལྟས་ན་ཡག་པོ་འདུག་པ་ཡིན་ན་ཨེ་པི་ཤི་ཨེཊ་བྱེད་དགོས་ཡོད་རེད། རྗེས་སུ་ཡི་རང་བྱེད་དགོས་ཡོད་རེད་ཟེར་ཡ་ཅིག་རོ། ད་ཡི་རང་བ་ཟེར་བ་ཅིག་ཨ་ནི་ད་དེ་ག་རེ་འདུག་ཟེར་བ་ཡིན་ན། དེ་ལ། སྐྱོབ་པ་རྣམས་ཀྱི་བྱང་ཆུབ་དང་། སྐྱོབ་པ་ཟེར་བ་དེ་ང་ཚོ་ Protector ཟེར་ཡ་ཅོ་ད་སངས་རྒྱས་དེ་ཚོ་ང་ཚོ་གི་སྐྱབས་མགོན་ཟེར་ལབ་འདུག་འོ་དེ་སོང་རེད་རོ། ཨ་ནི་ཁོ་རང་ཚོ་རྣམས་ཀྱི་གི་བྱང་ཆུབ་ཟེར་བ་དེ་ང་ཚོ་ཁོ་རང་ཚོ་གི་ཡོན་ཏན་དང་ཁོ་རང་ཚོ་གི་ཨ་ནི་ཤེས་ཡོན་དེ་ཚོ་ལ་ལབ་ཡོད་རོ། ཁོ་རང་ཚོ་རྒྱུད་ཀྱི་རྟོགས་པ་ཟེར་ཚིག་དེ་བེད་སྤྱོད་གཏོང་གི་རོ། ད་ཁྱོད་ཚིག་ལ་བེད་སྤྱོད་གཏོང་ན་ཁོ་རང་ཚོ་རྒྱུད་ཀྱི་རྟོགས་པ་ཟེར་ཡ་ཅིག་བེད་སྤྱོད་གཏོང་གི་རོ་ཁྱོད་ཚིག་ལ། ཨ་ནི་བྱང་ཆུབ། ཨ་ནི་རྒྱལ་སྲས་ས་ལའང་ཡི་རང་ངོ་། རྒྱལ་བའི་སྲས་ཟེར་བ་དེ་བྱང་ཆུབ་སེམས་དཔའི་མིང་རེད་རོ། བྱང་ཆུབ་སེམས་དཔའི་གི་བྱང་ཆུབ་སེམས་དཔའ་ལ་རྒྱལ་བའི་སྲས་ཟེར་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་རྒྱལ་སྲས་དེ་ཚོ་དང་པོ་ད་དང་པོ་ཁོ་རང་རྒྱལ་སྲས་མ་རེད་བ། ཁོ་དང་པོ་ང་ཚོ་དང་གཅིག་པ་གཅིག་གྱུར་རེད་བ། ཁོ་རྒྱལ་སྲས་ག་རེ་བྱས་ནས་ཆགས་རེད་ཟེར་ན། སངས་རྒྱས་ཀྱི་ཆོས་གསུངས། ཆོས་ཉན་པ་དེ་ལག་བསྟར་གྱིས་ཉམས་ལེན་གྱིས་པྲེག་ཊིས་གྱིས་ཨ་ནི་ཁོ་རྒྱལ་སྲས་ཆགས་རེད་བ། ཁོ་རྒྱལ་སྲས་དེ་ལ་བརྟེན་ནས་སྐྱེས་མཆོག་འདྲ་བོ་ཅིག་རེད་བ། སངས་རྒྱས་ཀྱི་ཆོས་གསུངས་དེ་ལ་བརྟེན་ནས་རྒྱལ་སྲས་སྐྱེས་མཆོག་འདྲ་བོ་ཆགས་ཡོད་རེད། ང་ཚོ་ད་ལྟ་རྒྱལ་སྲས་མ་རེད་དེ་ཉི་མ་གཅིག་ལ་རྒྱལ་སྲས་ཆགས་སོང་ན། ཨ་ནི་རྐྱེན་དེ་ཀོན་ཌི་ཤན་ཀོ་སི་འདྲ་བོ་ག་རེ་ཆགས་ཡོད་རེད་ཟེར་ན་སངས་རྒྱས་ཆགས་ཡོད་རེད་བ། འོ་དེའི་གི་ཨ་ནི་རྒྱུ་བྱས་པ་ལ་བརྟེན་ནས་སྐྱེ་གི་ཡོད་རེད་ང་ཚོ་རེད་བ། པྲོ་ཌིའུ་སི་འདྲ་བོ་བྱས་ཡོད་རེད། དེ་ལ་ཡང་དེའི་ས་ལ་ཡང་ས་ཟེར་བ་དེ་འདི་ལ་གོ་དགོས་རེད་རོ། ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཁོ་རང་ཚོ་གི་རྒྱུད་ཀྱི་རྟོགས་པ་ཟེར་ལབ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་ཁོ་རང་གི་ཚོའི་རྒྱུད་ཀྱི་ཨ་ནི་ཤེས་ཡོན་དང་ཡོན་ཏན་དང་ཁོ་རང་ཚོ་གི་རྟོགས་པ་དང་ཁོ་རང་ཚོ་གི་མཁྱེན་པ་དང་ཁོ་རང་ཚོ་གི་ལམ། འོ་འདི་ལ་ས་ཟེར་ལབ་རོ། ས་ས་10་ལབ་ཡོད་ང་ཚོ། ས་དང་པོ་གཉིས་པ་གསུམ་པ་བཞི་བ་ལྔ་བ་དྲུག་པ་བདུན་པ་དགུ་བ་བཅུ་བ་ཟེར་ལབ་རོ། ས་10་ལ་ཡང་རྗེས་སུ་ཡི་རང་བྱེད་དགོས་རེད་ཟེར་བ། ད་དེ་ག་ལབ་པ་ཟེར་ན། སངས་རྒྱས་ཀྱི་རྒྱུད་ཀྱི་རྟོགས་པའམ་སངས་རྒྱས་ཀྱི་རྒྱུད་ཀྱི་མཁྱེན་པའམ་སངས་རྒྱས་ཀྱི་རྒྱུད་ཀྱི་ཤེས་ཡོན་སངས་རྒྱས་ཀྱི་རྒྱུད་ཀྱི་རྣམ་དཔྱོད་ལ་ང་ཚོ་གི་རྗེས་སུ་ཡི་རང་བྱེད་དགོས་ལ། བྱང་ཆུབ་སེམས་དཔའི་གི་རྒྱུད་ཀྱི་དེ་ལ་ཡང་རྗེས་སུ་ཡི་རང་བྱེད་དགོས་རེད་ཅེས་ཀྱི་རོ། སེམས་ཅན་ཐམས་ཅད་བདེ་མཛད་པའི། ཐུགས་བསྐྱེད་ཀུན་ལ་རྒྱ་མཚོ་དང་། སེམས་ཅན་ཕན་པར་མཛད་པ་ལ། དགའ་བའི་རྗེས་སུ་ཡི་རང་ངོ་། ད་དེ་ག་ལབ་པ་རེད་ཟེར་ན། འདིའི་དོན་དག་རྡོག་རྡོག་དེ་སུ་ལ་ལབ་ཡོད་རེད་ཟེར་ན། འདིའི་ཚིག་བཞི་དེ་སུ་ལ་ལབ་ཡོད་རེད་ཟེར་བ་ཡིན་ན། བྱང་ཆུབ་ཀྱི་སེམས་ལ་ལབ་ཡོད་རེད་རོ། བྱང་ཆུབ་སེམས་ལ་ལབ་ཡོད་རེད། བྱང་ཆུབ་ཀྱི་སེམས་ལ་རྗེས་སུ་ཡི་རང་བྱེད་དགོས་རེད། སངས་རྒྱས་ཀྱི་རྒྱུད་ཀྱི་བྱང་ཆུབ་ལ་རྗེས་སུ་ཡི་རང་བྱེད་དགོས་རེད། བྱང་ཆུབ་སེམས་དཔའི་གི་རྒྱུད་ཀྱི་ས་ལ་རྗེས་སུ་ཡི་རང་བྱེད་དགོས་རེད། ཨ་ནི་བྱང་ཆུབ་ཀྱི་སེམས་ལ་ཡང་རྗེས་སུ་ཡི་རང་བྱེད་དགོས་རེད། ད་དེ་ཚོ་ཡག་པོ་ཞེ་པོ་ཅིག་རེད། ད་ང་ཚོ་སོ་སོའི་རྒྱུད་ལ་སྐྱེས་ཡོད་མ་རེད་དེ། འདི་སྐྱེས་སོང་ན་དཔེ་མི་སྲིད་པའི་ཡག་པོ་རེད་ཤག་ནུས་པ་ཆེན་པོ་དང་ལྡན་པ་ཅིག་རེད་ཤག་དཔེར་ན་རྒྱལ་བ་རིན་པོ་ཆེ་ལྟ་བུ་བྱས་པ་ཡིན་ན། ཨ་ནི་འགྲོ་བ་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཐུབ་ཡག་ག་རེ་བྱས་ནས་རེད་ཟེར་ན། བྱང་ཆུབ་སེམས་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་གི་འགྲོ་བ་མང་པོ་གི་དོན་དག་སྒྲུབ་ཐུབ་ཡོད་ར། ཁོ་རང་སངས་རྒྱས་ཆགས་དགོས་པ་དེ་བྱང་ཆུབ་ཀྱི་སེམས་ཡོད་པ་ལ་བརྟེན་ནས་ཨ་ནི་སངས་རྒྱས་ཆགས་རོགས། ད་དེ་ཚིག་འགྲེལ་བ་ཅིག་བརྒྱབ་ན་དེ་ལབ་ཡོད་ར། སེམས་ཅན་ཐམས་ཅད་བདེ་མཛད་པ། སེམས་ཅན་ཐམས་ཅད་ལ་བདེ་བ་སྤྲད་མཁན་ལབ་རོ། མཛད་པའི་ཟེར་ལབ་འོང་དུས་མཛད་ཟེར་བ་དེ་བདེ་བ་སྤྲད་མཁན་ཟེར་ལབ་རོ། སེམས་ཅན་ཐམས་ཅད་ལ་བདེ་བ་སྤྲད་མཁན། ཐུགས་བསྐྱེད་ཀུན་ལ་རྒྱ་མཚོ་དང་། ཐུགས་བསྐྱེད་ཟེར་ལབ་འོང་དུས་ང་ཚོ་བསམ་བློ་གཏོང་ཟེར་ལབ་རོ། སེམས་ཅན་ཐམས་ཅད་བདེ་པོ་བདེ་བོ་དང་སྐྱིད་པོ་ཡོང་ཡ་ཆེད་དུ་བསམ་བློ་གཏོང་བ་ཟེར་ལབ་རོ། ཐུགས་བསྐྱེད་ཟེར་དུས་བྱང་ཆུབ་སེམས་བསྐྱེད་ཟེར་ལབ་འདུག་ང་ཚོ་སེམས་བསྐྱེད་ཟེར་བ་ཅིག་དང་བསམ་བློ་གཏོང་ཟེར་བ་ཅིག་ལབ་འདུག་འགྲོ་བ་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་ཡ་གི་ཆེད་དུ་ཨ་ནི་ཐུགས་བསྐྱེད་ཡོད་རེད། བསམ་བློ་གཏོང་ཡོད་རེད། ཐུགས་བསྐྱེད་ཀུན་ལ་རྒྱ་མཚོ་དང་ཟེར། ད་དེ་གི་དགེ་བ་དེ་ལ་རྒྱ་མཚོ་ནང་བཞིན་རེད་ཟེར་བ། ཞེ་པོ་ཆེན་པོ་རེད། རྒྱ་མཚོ་དེ་ཁོ་ཆེན་པོ་ཞེ་པོ་ཅིག་རེད། ཨོ་ཤན་དེ་ང་ཚོ་ཨེན་ལེས་འདྲ་བོ་ཆགས་ཡོད་ར། འོ་དེ་ནང་བཞིན་རྒྱ་མཚོ་དང་། སེམས་ཅན་ཕན་པར་མཛད་པ་ལ། འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་པར་བྱེད་ཀྱི་ཡོད་རེད། ཕན་ཐོགས་བྱེད་ཀྱི་ཡོད་རེད་ཟེར། དགའ་བའི་རྗེས་སུ་ཡི་རང་ངོ་། སོ་སོ་གི་སེམས་ཀྱི་ནང་ནས་དགའ་ཞིང་སྤྲོ་བའི་ངང་ནས་རྗེས་སུ་ཡི་རང་ཟེར་བ་དེ་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། དཔེ་སེམས་གཏིང་ལ་དགའ་བོ་བྱས་ནས་རྗེས་སུ་ཡི་རང་བྱེད་དགོས་རེད་ཟེར་ལབ་པ་རེད་རོ། ད་ང་ཚོ་འདི་རེད་ད། རྒྱལ་བ་རིན་པོ་ཆེ་ལ་སོགས་པ་དང་སངས་རྒྱས་དང་དེ་ཚོ་ལ་རྗེས་སུ་ཡི་རང་བྱེད་ཡ་ལ་ལས་སླ་གི་རེད། རྗེས་སུ་ཡི་རང་བྱེད་ཡ་ལ་དཀའ་ལས་ཞེ་དྲག་ཡོད་མ་རེད། དེ་པྲེག་ཊིས་བྱེད་ཡ་ལ་དཀའ་ལས་ཞེ་དྲག་ཡོད་མ་རེད། ད་སོ་སོ་དང་འདྲ་བོ་འདྲ་བོ་ཡོད་ཅོག་གནས་བབ་གཅིག་པ་རེད་དེ་ཅོག་པོ་ཟི་ཤན་གཅིག་པ་རེད་དེ་ཅོག་ལས་ཀ་འདྲ་བོ་འདྲ་བོ་རེད་དེ་ཅོག་ད་འདི་ཚོ་ལམ་འགྲོ་ཅོག་ཡག་པོ་ཅིག་ཆགས་སོང་ན་རྗེས་སུ་ཡི་རང་བྱེད་དཔེ་ཁག་པོ་ཡོད་རེད། ཇེ་ལ་སི་དཔེ་ཤུགས་ཆེན་པོ་ཡོད་རེད། ད་སོ་སོ་འདྲ་བོ་འདྲ་བོ་ཅིག་སླེབས་སོང་བ་ཡིན་ན། ཇེ་ལ་སི་ཟེར་ཡ་དེ་སུ་ལ་སླེབས་རེད་ཟེར་ན་འདྲ་བོ་འདྲ་བོ་དེ་ལ་སླེབས་རེད། ཨ་ནི་སོ་སོ་གོང་ལ་ཏོག་ཙམ་རེ་བ་ཡོད་ཅོག་དེ་ཚོ་ལ་ཇེ་ལ་སི་སླེབས་རེད། ད་ཞེ་པོ་ཡ་ཆེན་པོ་ཆགས་སོང་ན། དེ་ནི་ཞེ་པོ་ཞེ་པོ་དེ་ཇེ་ལ་སི་བྱེད་མ་རེད། འོ་ད་དེ་ཚོ་སངས་རྒྱས་ཀྱི་རྒྱུད་ཀྱི་ཡོན་ཏན་དང་བྱང་ཆུབ་སེམས་དཔའི་གི་རྒྱུད་ཀྱི་ཡོན་ཏན་དང་། ཨ་ནི་བྱང་ཆུབ་སེམས་བསྐྱེད་པའི་གི་བྱང་ཆུབ་སེམས་དཔའི་གི་རྒྱུད་ཀྱི་བྱང་ཆུབ་སེམས་དེ་ཚོ་ལ། ཨ་ནི་རྗེས་སུ་ཡི་རང་བྱེད་དགོས་རེད། ཨ་ནི་དེ་ཚོ་རྒྱུད་ལ་ལྡན་པའི་གང་ཟག་དེ་ཚོ་ལ་ཕྲག་དོག་བྱེད་ཡ་ཡོད་མ་རེད། རོ། ཕྲག་དོག་བྱེད་པ་ཡིན་ན། ཨ་ནི་ཕྱག་འཚལ་བ་དང་ཆོས་ཀྱི་དབྱངས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་ཟེར་བ། རྗེས་སུ་ཡི་རང་ཟེར་བ་དེ་ཆགས་མ་རེད། ད་འདི་རུ་འདི་ཅིག་ཡོད་རེད་རོ། རྗེ་རིན་པོ་ཆེ་རྟོགས་བརྗོད་བདུད་ལས་མ་ཟེར་བ་དེ་ནི་དེ་གསུངས་ཡོད། འབད་པ་ཆུང་ངུས་རླབས་ཆེན་ཚོགས་བསྡུས་པ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་བསྔགས་ལབ་རོ། ག་རེ་ཟེར་ན། དཀའ་ལས་ཆུང་ཆུང་མ་གཏོགས་རྒྱག་དགོས་མ་རེད་ཟེར་ལབ། གཞན་དག་ལ་རྗེས་སུ་ཡི་རང་བྱེད་ཐུབ་པ་ཡིན་ན། དགེ་བ་རླབས་ཆེན་པོ་ཞེ་པོ་ཅིག་བསགས་རེད་ཟེར་ལབ། དེ་མི་གཞན་དག་གིས་ཡག་པོ་བྱས་བཞག་ཆོག་ལས་ཀ་ཡིན་ན་རེད། སློབ་སྦྱོང་ཡིན་ན་རེད། ཨ་ནི་ཉམས་ལེན་ཡིན་ན་རེད། ག་རེ་ཡག་པོ་བྱས་ཡོད་པ་དེ་སོ་སོ་གིས་དེ་ལ་རྗེས་སུ་ཡི་རང་བྱེད་ཐུབ་པ་ཡིན་ན། སོ་སོ་གིས་དཀའ་ལས་ཆུང་ཆུང་ཅིག་མ་གཏོགས་མ་བརྒྱབ་ན་ཡང་འབྲས་བུ་རི་གཟར་དཔེ་ཤུགས་ཆེན་པོ་རག་རེད་ལབ། ད་དགེ་བ་ཡག་ཤོས་དེ་དེ་རེད་ལབ། ད་དེ་སྦྱོང་བརྡར་བྱེད་དཔེ་ཁག་པོ་ཡོད་རེད། འཛམ་གླིང་སྟེང་ལ་ད་ལྟ་གཅིག་གཅིག་གིས་ད་དེ་རྗེས་སུ་ཡི་རང་ཨེ་པི་ཤི་ཡེཊ་ཟེར་ཡག་དེ་མེད་པ་ལ་བརྟེན་ནས། ད་ལྟ་འཛམ་གླིང་གང་ག་དེ་ལ་དམག་རྒྱག་ཡག་ད་འདི་གི་དཀའ་ངལ་དེ་གང་ག་དེ་བརྟེན་ནས་རེད་དོ། གཅིག་བྱེད་དུས་ཁོ་ང་དང་འདྲ་བོ་ཆགས་ཡོང་དུས་ཁོ་རང་ཚོ་ཁོ་རང་ཚོ་ཆུང་ང་ཆུང་ང་ཁོ་རང་ཚོ་ཁོ་རང་ཚོ་ཇ་ལ་སི་བྱེད་ཡོད་རེད། ཁོ་རང་ཚོ་ཁོ་རང་ཚོ་དམག་རྒྱག་འཁྲུག་བྱེད་ཡོད་རེད། རྗེས་སུ་ཡི་རང་བྱེད་ཡོད་མ་རེད། དཔེར་ན་ཕྱེད་ཀ་ཕྱེད་ཀ་ཨ་མི་རི་ཀ་དང་རྒྱ་མི་གཉིས་དེ་ཁོ་རང་གཉིས་ད་ལྟ་ཀྱི་ག་རེ་ཡིན་ན་མ་ན་འཁྲུག་བསྡད་ཡོད་རེད། དེ་ནས་མར་རིམ་པ་གཉིས་པ་འདྲ་བོ་རྒྱ་གར་དང་པ་ཀི་སི་ཐན་ཁོ་རང་གཉིས་འཁྲུག་བསྡད་ཡོད་རེད། དེ་ལས་མར་ཡང་རྒྱལ་ཁབ་ཆུང་བ་ཆུང་བ་ཁོ་རང་ཚོ་ཁོ་རང་ཚོ་འཁྲུག་བསྡད། དེ་ལས་མར་བལྟས་པ་ཡིན་ན་ཨ་ཧྥེ་རི་ཁའི་ལུང་པ་ཁོ་རང་ཚོ་ཁོ་རང་ཚོ་དེ་འདྲའི་དེ་འདྲ་བྱས་ནས་འཁྲུག་ནས་བསྡད་ཡོད་རེད། ད་གང་ག་འཁྲུག་བསྡད་ཡོད་རེད། ད་ཁོ་ཚོ་ག་རེ་ཟེར་ན་རྗེས་སུ་ཡི་རང་ཟེར་བ་དེ་བྱེད་ཀྱི་ཡོད་མ་རེད། རྗེས་སུ་ཡི་རང་བྱས་ན་ཕར་ཕྱོགས་དང་ལམ་འགྲོ་ཡག་པོ་བྱུང་སོང་ན། འོ་ད་འགྲིག་རེད། ཁོ་རང་དཔེ་མི་སྲིད་ཡག་པོ་རོགས་ཟ། དེ་ཉམས་ལེན་དེ་བྱེད་ཐུབ་ན། ནམ་རྒྱུན་དུ་སེམས་ལ་དཔེ་བདེ་སྐྱིད་སྤྲད་ཡག་ལ་དཔེ་ཁྱད་པར་ཡོད་རེད་རོ། མི་གང་ག་ཅིག་ལམ་འགྲོ་རྒྱུག་འགྲོ་དུས་རྗེས་སུ་ཡི་རང་ཅིག་མ་བྱེད། ཇ་ལ་སི་རྐྱང་རྐྱང་བྱེད་ན་སེམས་སྐྱིད་པོ་ཅིག་ཡོད་མ་རེད། སོ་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 རེད། མིའི་མི་རེད། སོ་སོ་བྱེད་ཡག་དང་སོ་སོ་བྱེད། སོ་སོ་ལས་ཡག་དང་སོ་སོ་ལས། སོ་སོ་འཚོ་བ་དང་སོ་སོ་སྐྱིད། ཨ་ནི་མི་གཞན་དག་གིས་དེ་ག་རེ་བྱེད་འདུག་བ་ཡིན་ན། ད་འདི་ལ་ཅིག་ཞེ་པོ་ཅིག་འདི་མ་བྱེད་པ་བྱེད། ཇ་ལ་སི་ཞེ་པོ་མ་བྱེད་ན། སོ་སོ་ཚེ་འདི་ལ་བདེ་སྐྱིད་མང་ཡོད་རེད། ཁོ་ག་རེ་ཟེར་ན། ཆ་ཚང་ལ་ཇ་ལ་སི་བྱེད། ཆ་ཚང་ལ་དཔེ་ཅིག་ག་རེ་ཡིན་ན་མ་ན་རྙོག་དྲ་འདྲ་བོ་ཅིག་གང་ཐུབ་ཅི་ཐུབ་བྱེད་དེ་ན་སོ་སོ་སེམས་སྐྱིད་པོ་ཅིག་ཡོད་མ་རེད། ཕན་ཐོགས་ཡོད་མ་རེད། ད་དེ་དེ་བྱེད་འོང་དུས། དེ་ནས་མར་ཅིག་ཡ། ད་འདི་སྒྲོལ་དཀར་གྱིས་ཀློག་དང་། ལགས་སོ། འགྲོ་བ་གཞན་སྐྱོབ་པ་རྣམས་ཀྱི། རྫོགས་པའི་བྱང་ཆུབ་དང་། རྒྱལ་སྲས་རྣམས་ཀྱི་ས་བཅུ་ལའང་ཡི་རང་ངོ་། དེ་དག་གི་རྒྱུ་སེམས་ཅན་ཐམས་ཅད་བདེ་བར་མཛད་པའི་ཆེད་དུ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་དགེ་བ་རྒྱ་མཚོ་ལྟ་བུ་དང་། སྦྱོར་བས་སེམས་ཅན་ལ་ཕན་པར་མཛད་པའི་སྤྱོད་པ་ལ་ཡང་ཡིད་བདེ་བ་དང་། མཚུངས་ལྡན་གྱི་དང་བའི་དད་པ་སྒོམ་ཞིང་དགའ་བས་རྗེས་སུ་ཡི་རང་ངོ་། གཉིས་པ། ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ་ནི། ཨོ་ཡ། འགྲིག་སོང་། ད་དེའི་ནང་ལས། དེའི་ནང་ལས་ཀློག་ཀྱོག་དེ་ཚོ་ཡག་པོ་རེད་འདུག་ད་ཡག་པོ་ཆགས་ཡོང་འདུག་ལན་མིའི་མཐའ་མ་འོ་མི་ན་ལ་གཅིག་འདུག་མ་འོ་ཚ་ཞབས་ཀྱུ་མཚུངས་ང་ས་མཚུངས་ལབ་ཀྱི་རོ། མཚུངས་ལྡན་གྱི་དང་བའི་དད་པ། བའོ་ས་བཏགས་ག་ན་རོ་གོ་མ་ས་སྒོམ། སྒོམ་རྒྱབ་ཟེར་བའི་དེའི་ཚིག་དེ་རེད་དོ། སྒོམ་ཞིང་ཟེར་བ་ཅིག་ཞིང་ཧོ། ཨོ་ཡ། ད་དེ་ཡིན་ད་དེའི་ཚིག་དེ་འགྲེལ་བ་ལས་སླ་བོ་རེད་ཤག་ད་དེ་སྟབས་བདེ་བོ་རེད་རོ། ང་ཚོ་ད་གིན་བྱེད་པ་ཅིག་འགྲོ་ཡིན་པ་ཁྱོད་ཚོ་དེའི་ནང་ལ་ཚིག་གསར་བ་དང་མ་གོ་ཀྱོག་དེ་འདྲས་འདུག་པ་ཡིན་ན་ཡི་གེ་མི་གཉིས་ལོབ་ཞུ་རོ། ཨ་ནི་ང་ཚོ་ངས་དུས་ས་ཅིག་འགྲོ་ཡིན་རོ། འགྲོ་བ་གཞན་སྐྱོབ་པ་ཟེར། འགྲོ་བ་ཟེར་དུས་ལེ་ཝན་པི་ཡིན་གྱི་རོ། སྐྱོབ་པ་རྣམས་ཀྱི་རྫོགས་པའི་བྱང་ཆུབ་རེད་བ། སྐྱོབ་མཁན་དེ་སངས་རྒྱས་རེད་བ། རྫོགས་པའི་བྱང་ཆུབ། རྫོགས་ཟེར་བ་དེ་ཁོ་ཚོ་སངས་རྒྱས་ཚར་རོ། རྫོགས་ཟེར་དུས་ཉོན་མོངས་གང་ག་དེ་ལ་ཕི་ནི་ཤི་བྱས་ཚར་རོ། ཁོ་ཚོ་གི་སྡིག་པ་གང་ག་ཕི་ནི་ཤི་བྱས་ཚར། རྫོགས་ཟེར་བ་དེ་དེ་རེད་རོ། ཐོབ་ཡག་གང་ག་ཐོབ། ཨ་ནི་སྤང་ཡག་གང་ག་སྤོང་ཚར། བྱང་ཆུབ་ཟེར་བ་དེ་ ཁོ་རང་ཚོ་གི་རྒྱུད་ཀྱི་རྟོགས་པ་ཡང་ལབ་རེད། ཁོ་རང་ཚོའི་རྒྱུད་ཀྱི་རྣམ་མཁྱེན་ཡང་ལབ་རེད། ཁོ་རང་ཚོའི་རྒྱུད་ཀྱི་མཁྱེན་པ་ཡང་ལབ་རེད། ཆོས་སྐད་ལབ་ན། ད་ཆོས་སྐད་མ་ལབ་ན་ཁོ་རང་ཚོའི་རྒྱུད་ཀྱི་ཡོན་ཏན། ཁོ་རང་ཚོའི་རྒྱུད་ཀྱི་རྣམ་དཔྱོད། འོ་དེ་ཚོ་ལ་བཞག་རོ། རེ་ལ་ཛེ་ཤན་ཟེར་ཡག་འདྲ། ཨེགས་པི་རི་ཡན་སི་ཟེར་ཡག་འདྲ། འོ་དེ་ཚོ་ལ་བཞག་རེད། རྒྱལ་སྲས་རྣམས་ཀྱི་ས་བཅུ་ལ་ཡང་ཡི་རང་ངོ་། ས་བཅུ་ཟེར་བ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཁོ་རང་ཚོ་གི་ས་བཅུ་ཟེར་བ་དེ་ཁོ་རང་ཚོའི་རྒྱུད་ཀྱི་ཨེགས་པི་རི་ཡན་སི། ཁོ་རང་ཚོའི་རྒྱུད་ཀྱི་རྣམ་དཔྱོད་དེ་ཚོ་ལ་བཞག་ཡོད་རེད། དགེ་བ་མ་རེད། དེ་དག་གི་རྒྱུ། ད་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ག་ནས་བྱུང་བྱུང་རེད་ཟེར་བ་ཡིན་ན། དེ་དག་གི་རྒྱུ། དེ་དག་ཟེར་བ་དེ་ག་སུ་ལ་གོ་ཡོད་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁོ་རང་ཚོ་ལ་ལབ་ཡོད་རེད། དེ་དག་གི་རྒྱུ་ག་རེ་ཟེར་ན། ཀོ་ཟེར་ཡ་དེ། སེམས་ཅན་ཐམས་ཅད་བདེ་བར་མཛད་པའི་གི་ཆེད་དུ། སེམས་ཅན་ཐམས་ཅད་བདེ་སྐྱིད་ཐོབ་ཡག་གི་ཆེད་དུ། བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པའི་ཟེར་བ། བྱང་ཆུབ་སེམས་བསྐྱེད་ཟེར་བ་དེ་དེ་རུ་ང་ཚོ་སེམས་བསྐྱེད་སེམས་བསྐྱེད་ཟེར་བ་དེ། གར་པུར་པོས་ག་རེ་ཆེད་དུ་ཡིན་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་བདེ་སྐྱིད་ཡོང་ཡག་གི་ཆེད་དུ་ང་སངས་རྒྱས་ཡོད་བསམ་པའི་གི་བསམ། སངས་རྒྱས་དགོས་བསམ་པའི་བསམ་བློ་ཅིག་ལ་བྱང་ཆུབ་སེམས་ལབ་ཡོད་རེད། བྱང་ཆུབ་ཀྱི་སེམས་ཟེར་བ་དེ་འདྲ་ཅིག་རེད་ལབ་དགོས། ད་ལྟ་དེ་བྱང་ཆུབ་སེམས་ཟེར་བ་དེ་ཁྱོད་རང་པུར་པོས་ག་རེ་ཡིན་ཟེར་ན། འགྲོ་བ་སེམས་ཅན་ཐམས་ཅད་བདེ་བ་མཛད་པའི་གི་ཆེད་དུ། བདེ་བ་བདེ་སྐྱིད་ཐོབ་ཡག་གི་ཆེད་དུ་ཐུགས་བསྐྱེད་པའི་ཟེར་བསམ་བློ་གཏོང་མཁན་ཟེར་ལབ་དགོས་རེད། ཐུགས་བསྐྱེད་ཟེར་ལབ་ད་ཟེར་ཡོང་དུས་ཐུགས་བསྐྱེད་པའི་དགེ་བ་རྒྱ་མཚོ་ལྟ་བུའི། ད་ཁོ་གི་དགེ་བ་དེ་ལ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་འོང་དུས་དེའི་སེམས་དེ་ལ་དགེ་བ་དཔེ་རྒྱ་ཆེན་པོ་རྒྱ་མཚོ་ལྟ་བུ་རེད་ཟེར་བ། གྱུར་པའི་ཟེར་དུས་ད་གྱུར་པ་ཟེར་བ་དེ་དེ་རེད་རོ། ཁོ་རང་ཚོ་གི་ལྟ་བུ་གྱུར་པའི་ཕར་སྤྲད་པ་ལྟ་བུ་ལབ་རོ། དགེ་བ་རྒྱ་མཚོ་ལྟ་བུ་སྤྲད་པས་སུ་འགྲོ་བ་སེམས་ཅན་ཐམས་ཅད་ལ་བདེ་སྐྱིད་མང་པོ་ཅིག་སྤྲད་ཡོད་རེད། དེ་གི་དགེ་བ་མང་པོ་ཅིག་སྤྲད་ཡོད་རེད། སེམས་ཅན་ལ་ཕན་པར་མཛད་པའི། ཨ་ནི་སེམས་ཅན་ཐམས་ཅད་ལ་ཕན་པར་མཛད་ཀྱི་རེད། སྤྱོད་པ་ཟེར་བ་དེ་ད་ཁོ་རང་ཚོ་བི་ཧེ་ཝར་ཟེར་བའི་སོང་རེད་རོ། ཁོ་རང་ཚོ་སྤྱོད་པ་དཔེ་ཡག་པོ་ཡོད་རེད་ཟེར་ཡ་ཅོ་ང་ཚོ་དེའི་ཚིག་དེ་རོ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་ལ། ཡིད་བདེ་བ་དང་། ཡིད་བདེ་བ་ཟེར་དུས་སེམས་སྐྱིད་པོ་ཟེར་ལབ་རོ། ཨིན་ཇོའི་ཟེར་བའི་སོང་ནས་ཧེ་པི་ཟེར་བའི་སོང་ནས་རེད་རོ། མཚུངས་ལྡན་བྱས་ཟེར་རོ། སེམས་མེན་ཊལ་སྐྱིད་པོ་ཅིག་ཡོད་རོ། དེ་དང་མཉམ་དུ་ཡོང་བསྡད་རྒྱུ། དད་པས་གང་ཞིང་ཟེར་ད་ག་རེ་ཟེར་ན། སེམས་ཕེ་ཐི་དང་ཨ་ནི་ཨིན་ཇོའི་དང་དེ་འདྲའི་གོ་ཡོད་རེད་ས། རྗེས་སུ་ཡི་རང་བྱེད་པའི་སྐབས་སུ་ཕར་ཕྱོགས་མི་དེ་ལ་ཊ་རསི་ཊི་ཟེར་དགོས་ན་འདྲ། ཕེ་ཐི་འདྲ་བོ་ཅིག་གོ་ཡོད་རེད་ཟེར་བ། ང་ཚོ་ཨོ་ནེ་སི་ཊི་ཟེར་ཡ་ཅིག་མེད། འོ་དེ་ལབ་ན་འགྲིག་ཡོད་རེད། ཨ་ནི་ཡིད་བདེ་བ་ཟེར་དུས་དགའ་ཞིང་སྤྲོ་བའི་ངང་ནས་རྗེས་སུ་ཡི་རང་བྱེད་དགོས་རེད་མ་གཏོགས་པ་ལ་ཕྲག་དོག་སླེབས་སོང་བ་ཡིན་ན་རྗེས་སུ་ཡི་རང་བྱེད་ཡ་ཡོད་མ་རེད་ཟེར་ལབ་རོ། རྗེས་སུ་ཡི་རང་ཟེར་བ་དེ་ཕར་ཕྱོགས་ཀྱི་ལམ་འགྲོ་དཔེ་ཡག་པོ་བྱུང་སོང་བ་ཡིན་ན། ག་རེ་ཡིན་ན་དཔལ་འབྱོར་སྟེང་ནས་རེད། ལས་ཀའི་སྟེང་ནས་རེད། ག་རེ་ཡིན་ན་ཁོ་རང་ལམ་འགྲོ་ཡག་པོ་བྱུང་འདུག་ན། ཨ་ནི་སེམས་དགའ་ཞིང་སྤྲོ་བའི་ངང་ནས་ཁོ་རང་དཔེ་ཡག་པོ་རེད། ད་མི་སུ་དང་སུ་ཡིན་ན་གང་ག་དེ་ལ་བདེ་བ་འདུག་པ་གཅིག་པ་རེད། སྡུག་བསྔལ་མི་འདུག་པ་གཅིག་པ་རེད། ང་ཡང་དེ་ཙམ་གྱིས་བྱུང་མ་སོང་ད་ཁོ་རང་དཔེ་ཡག་པོ་བྱུང་འདུག་བསམ་པའི་གི་བསམ་བློ་དེའི་སྟེང་ནས་རྗེས་སུ་ཡི་རང་བྱེད་དགོས་རེད། ཁྱོད་རང་ཚོ་དྲི་བ་འདུག་ན་གཏོང་དང་བྱེད་ཨ། གཉིས་པ་ཆོས་ཀྱི་འཁོར་ལོ་བསྐོར་བ་བསྐོར་བ་ནས་ཟེར་བ། དགེ་བཤེས་ལགས། དྲི་བ་ཅིག་ཡོད། འདི་མཚུངས་ལྡན་ལབ་བཞིན་འདི། འོ་འདི་དགེ་བཤེས་ལགས་ནམ་རྒྱུན་ག་འདྲ་རོ་བེད་སྤྱོད་གཏོང་གི་རེད། ཨ་ལས་ད་འདི་རེད། ད་འདི་ཚིག་དེ་ཡོང་དེ་འདི་རེད། ཡིད་བདེ་བ་ཚོ་མཚུངས་ལྡན་གྱི་དང་བའི་དད་པ་ཟེར་ལབ་འོང་དེ་འདི་འདྲས་ཀྱི་ལབ་རེད། ད་འདི་ཆུ་ཚད་རང་རེད་འདི། དཔེར་ན་ངེད་ཚོ་འདི་ཡོད་རེད་ལབ་རེད། བློ་གཉིས་བཞག་ཡོད་རེད། སེམས་གཉིས། བདེ་བ་ཟེར་བ་གཅིག་དང་། ཨ་ནི་དད་པ་ཟེར་བ་བློ་གཉིས་བཞག་ཡོད་རེད། བདེ་བ་དེ་དད་པ་དང་མཚུངས་ལྡན་ཆགས་སོང་བ་ཡིན་ན། དད་པ་དེ་གི་བསམ་བློ་གཏོང་ཐོག་དེ་ག་རེ་ཆགས་རེད་ཟེར་ན། ཡིད་ཆེས་འདྲ་བོ་ཅིག་རོ། ད་ཁོ་ག་རེ་ཟེར་ན་ཊ་རསི་ཊི་འདྲ་བོ་ཅིག་ད་ཕེ་ཐི་འདྲ་བོ། ཨོ་ནེ་སི་ཊི་ཟེར་ཡ་འདྲ་བོ་ཅིག་རོ། ཨ་ནི་ཡིད་བདེ་བ་དེ་ཚོར་མཚུངས་ལྡན་ཆགས་སོང་ན། ཕར་ཕྱོགས་དེ་ཚོར་མཚུངས་ལྡན་ཆགས་ན། དད་པ་དེ་ཡིད་བདེ་བ་དང་མཚུངས་ལྡན་ཆགས་པ་ཡིན་ན། ཨ་ནི་དད་པ་དེ་ཡང་ཁོ་ཧེ་པི་འདྲ་བོ་ཅིག་ད་ཁོ་རང་གཉིས་གཅིག་གཅིག་མཚུངས་ལྡན་ཟེར་དུས། ག་འདྲའི་འདྲ་བོ་འདྲ་བོ་ལབ་པ་རེད། ད་འདྲ་བོ། ཨེག་ཤན་དེ་འདྲ་བོ་འདྲ་བོ་གཉིས་ལབ་པ་རེད། དད་པ་དེ་དང་ཨ་ནི་བདེ་བ་དེ་གཉིས་དེ་ཨེག་ཤན་ལས་ཀ་གཅིག་པ་གཅིག་རྐྱང་གཅིག་གོ་རེད་ལབ་པ་རེད། སྤྱིར་བཏང་དད་པའི་ལས་ཀ་ག་རེ་བྱེད་ཀྱི་རེད། དད་པའི་གི་ནམ་རྒྱུན་ང་ཚོ་དད་པ་ཁོ་རང་གི་ལས་ཀ་དེ་ག་རེ་རེད་ཟེར་བ་ཡིན་ན། ཕེ་ཐི་ཟེར་ཡག་འདྲ་བོ་འདྲ་ད། བི་ལི་ཝི་ཟེར་ཡག་འདྲ་བོ། ཊ་རསི་ཊི་ཟེར་ཡག་ཡིད་ཆེས། ཡིད་ཆེས་ཅིག་ལ་དད་པ་ཟེར་ལབ་རོ། དད་པ་ཟེར་བ་དེ་དེ་འདྲ་ཅིག་ལབ་རོ། ཨེ་རེད། བདེ་བ་ཟེར་བ་དེ་ག་འདྲ་ཅིག་ལབ་རེད། ག་རེ་ཟེར་ན་སེམས་སྐྱིད་པོ་འདྲ་བོ་ཡོད་དོ་བདེ་ཅོག་ཅིག་ཨིན་ཇོའི་མེན་ཊི་འདྲ་བོ་འདྲ་ཧེ་པི་འདྲ་བོ་ཅིག་དེ་འདྲ་ཅིག་ལ་ཨ་ནི་བདེ་བ་ལབ་རོ། ད་དེ་གཉིས་ཀ་སོང་བདེ་ཅོག་ཟེར་ལབ་རེད། མཚུངས་ལྡན་ཟེར་དུས་ཁོ་རང་གཉིས་གཅིག་པ་གཅིག་གྱུར་འདྲ་བོ་རེད་བདེ་ཅོག་ཅིག་དད་པ་ཡང་རེད་བདེ་ཅོག་བདེ་བ་ཡང་རེད་བདེ་ཅོག་གཉིས་ཀ་འདྲ་བོ་འདྲ་བོ་ཡོད་བདེ་ཅོག་ཟེར་ལབ་དགོས་རེད། མཚུངས་ལྡན་ཟེར། ཨ་ལས་དགེ་བཤེས་ལགས། མཚུངས་ལྡན་གྱི་ལབ་འདི་ལ་དེ་ག་རེ་ཟེར་འབྲེལ་སྒྲ་རྒྱག་དགོས་རེད། རྒྱག་དགོས་རེད། མཚུངས་ལྡན། རེད། མཚུངས་ལྡན་གྱི་ཡིད་མཐོང་བས་ཟེར་རེད། ཁོ་རང་དང་མཚུངས་ལྡན་འགྲོ་དུ་ཡོད་རེད་ཟེར་ལབ་འབྲེལ་སྒྲ་རྒྱག་གི་རེད། ཨ་ནི་ཨེ་འདྲ་ལབ་ན། བདེ་བ་དང་དད་པ་གཉིས་མཚུངས་ལྡན་ཡིན་པ་ཨེ་འདྲ་ལབ་ན་འགྲིག་རེད། གྱི་རྒྱག་དགོས་མ་རེད་བ་དེ་དུས། ཡིད་བདེ་བ་དང་མཚུངས་ལྡན་གྱི་དང་བའི་དད་པ་ཡང་། མཚུངས་ལྡན་གྱི་མཚུངས་ལྡན་གྱི་དེ་རེད་རོ། བདེ་བ་དང་མཚུངས་ལྡན་གྱི་ཡིད་དང་བའི་དད་པ་དེའི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་བ་ཡིན་ན་ལབ་ཡོད་རེད། འབྲེལ་སྒྲ་སྦྱར་དགོས་རེད་ཁོ། ག་རེ་ཟེར་ན། དེ་ལ་འདི་འགྲིག་ས་དེ་འགོ་ཚུགས་ས་ར་ཡིན་ནའི་ལས་ནམ་རྒྱུན་ད་ངེད་ཀྱི་འདི་གཅིག་པ་གཅིག་རྐྱང་རོ། ཚིག་གྲུབ་འདི་གཅིག་པ་གཅིག་རྐྱང་ངས་ཕར་ཚུར་དཀྲུགས་ན། ཡིད་བདེ་བ་དང་ཨ་ནི་དང་བའི་གི་དད་པ་གཉིས་འདི་མཚུངས་ལྡན་ཡིན་དགོས་གོ་ལ་འགྲིག་རེད། མཚུངས་ལྡན་ཆགས་ཀྱི་རེད་འགྲོ་ལ་འགྲིག་རེད། དེ་འདྲ་བོ་རེད་ད། རེད་རེད་རེད། དེ་གཉིས་མཚུངས་ལྡན་རེད། སྐྱེ་ཐོག་གི་ད་བདེ་བ་དང་དང་བའི་དད་པ་གཉིས་ནམ་རྒྱུན་དུ་མཚུངས་ལྡན་འགྲོ་མཁན་དང་མ་འགྲོ་མཁན་མང་པོ་ཡོད་རེད། དཔེར་ན་ཨེ་འདྲ་ཡོད་རེད་བ། མི་ཁ་ཤས་ཨེ་འདྲ་འདུག་བ། ཡིད་བདེ་བ་ཟེར་ལབ་འོང་དུས་སེམས་སྐྱིད་པོ་ཟེར་བའི་བཟོ་འདྲ་ཅིག་རེད་བ། མི་ཁ་ཤས་མི་གཞན་དག་ཅིག་ལ་ཡག་པོ་ལབ་འགྲོ་རྒྱོབ་འོང་དུས་ཡིད་བདེ་བ་ཆགས་རེད་བ། ཁོ་ཨེ་པི་ཤི་ཡེཊ་བྱས་ནས་ཧེ་པི་ཆགས་རེད་བ། ཁ་ཤས་ལབ་འགྲོ་མ་བཅུག་ན་ཡིད་བདེ་བ་ཆགས་རེད་བ། ཨ་ནི་དེའི་གི་ཁ་ཤས་ལབ་འགྲོ་མ་བཅུག་ན་ཡིད་བདེ་བ་ཆགས་འོང་དུས་དེའི་ཡིད་བདེ་བ་དེ་དང་བའི་དད་པ་དང་མཚུངས་ལྡན་འགྲོ་གི་མ་རེད་བ། ཨ་ལས་དགེ་བཤེས་ལགས་མཚུངས་ལྡན་ནི་ཨེ་འདྲ་བེད་སྤྱོད་བཏང་ན་འགྲིག་རེད། རེང་ཀ་འགྲོ་ལ། རེང་ཀ་པོ་ཟི་ཤན་གོ་གནས་འགྲོ་ལ་བྱས་ན་འགྲིག་རེད། ག་རེ་ང་ཚོ་དགེ་བཤེས་ཀྱི་དེ་གོ་གནས་དང་ཨ་ནི་ངས་རྫུན་མ་རྫུན་མ་བཟོ་ད་དེ་པོ་སི་ཊི་ཌོག་ཊོ་རལ་ཁོ་ཚོ་མཚུངས་ལྡན་རེད་ལ་འགྲིག་རེད། འདྲ་བོ་འདྲ་བོ་རེད། ལེ་ཝལ་གཅིག་པ་རེད་འགྲོ་ལ་འོ་ར། ད་དེ་ངས་མཚུངས་ལྡན་ཟེར་བ་དེ་གོ་བ་ཅིག་སྤྲད་གོ་བ་དེ་རེད། ད་མཚུངས་ལྡན་ཟེར་བ་དེ། བློ་དེ་གཉིས་དེ་མཚུངས་ལྡན་ཡིན་པ་ཡིན་ན་རོ། དཔེར་ན། དད་པ་དེ་དང་ཨ་ནི་གཞན་དག་ཤེས་པ་ཅན་གཉིས་མཚུངས་ལྡན་ཡིན་པ་ཡིན་ན། ཁོ་རང་གཉིས་བསམ་བློ་གཏོང་སྟངས་གཅིག་པ་གཅིག་རྐྱང་ཡིན་དགོས་རེད། བསམ་བློ་གཏོང་སྟངས་གཅིག་པ་གཅིག་རྐྱང་ཡིན་དགོས་རེད། དཔེར་ན། ཨེ་འདྲས་ཀྱི་མཚུངས་ལྡན་མིག་གི་ཤེས་པ་ཅིག་དང་ཡིད་ཀྱི་ཤེས་པ་ཅིག་གཉིས་དེ་མཚུངས་ལྡན་འདྲ་བོ་ཅིག་སོང་བ་ཡིན་ན། འདི་འདྲས་ཅིག་བྱས་པ་ཡིན་ན། སྔོན་པོ་ལ་ལྟ་བའི་གི་མིག་གི་ཤེས་པ་དེ་དང་དཀར་པོ་ལ་ལྟ་བའི་མིག་གི་ཤེས་པ་དེ་གཉིས་དེ་མཚུངས་ལྡན་ཁྱོན་དུ་འགྲོ་ཡ་ཡོད་མ་རེད། གཅིག་དཀར་པོ་ལ་ལྟ་གི་ཡོད་རེད། གཅིག་སྔོན་པོ་ལ་ལྟ་གི་ཡོད་རེད་བ། ཨེ་རེད། མཚུངས་ལྡན་འགྲོ་ཟེར་དུས་སྔོན་པོ་ལ་གཅིག་པ་གཅིག་རྐྱང་ལྟ་བསྡད་ཀྱོག་བསམ་བློ་གཏོང་སྟངས་གཅིག་པ་གཅིག་རྐྱང་རེད་བསྡད་ཀྱོག་ཡུལ་ཡང་གཉིས་ཡོད་བསྡད་པ་གང་ཞིག་ལ་བསམ་བློ་གཏོང་སྟངས་གཅིག་པ་གཅིག་རྐྱང་རེད་བསྡད་ཀྱོག་དེ་ལ་མཚུངས་ལྡན་ལབ། མཚུངས་ཟེར་དུས་འདྲ་བོ་རེད་ལབ། འདྲ་མཉམ་འདྲ་བོ་རེད། འདྲ་བོ་ཨ། ཆོས་ཚིག་རང་ཡིན་ཟེར། ཆོས་ཚིག་རང་རེད་དེ། ཆོས་ཚིག་རང་རེད་དེ། ནམ་རྒྱུན་དེ་བེད་སྤྱོད་བཏང་ཡ་ཡོད་མ་རེད། ཁོ་འདི་མཚུངས་ལྡན་རེད་འགྲོ་ལ་ཡ་འདྲ་ཡོད་མ་རེད། ཡོད་མ་རེད། ཁྱོན་ནས་ཡོད་མ་རེད། ཆོས་ཚིག་མ་གཏོགས་ཡོད་མ་རེད། དེ་ལ་དེའི་སྐོར་ལ་ཤེས་པ་མ་གཏོགས་ཅི་ཡོད་མ་རེད། དེ་ཤེས་པ་ལ་མ་གཏོགས་ཅི་ཡོད་མ་རེད། འདི་ཚིག་དེ། ད་ལྟའི་ལྡན་ཟེར་བ་གཅིག་པུ་ལ་བེད་སྤྱོད་གཏོང་ན་གཏོང་རེད། མཚུངས་ཟེར་བ་གཅིག་པུ་ལ་བེད་སྤྱོད་གཏོང་ན། མཛའ་མཚུངས་རེད་ཟེར་ཡ་འདྲ་བོ་འདྲ་འདྲ་བོ་ཏིས་ལབ་ཡ་ཡོད་རེད་མ་གཏོགས་འདི་ཚིག་དེ་ཆོས་ཚིག་ལ་མ་གཏོགས་བེད་སྤྱོད་ཅིག་གཏོང་ཡ་ཡོད་མ་རེད། དཔེར་ན། བོད་པའི་སྐད་ཟེར་ན་ནམ་རྒྱུན་དམངས་ཁྲོད་ཀྱི་ནང་ལ་མཚུངས་ཟེར་ཡ་དེ་འདྲ་བོ་ཟེར་ཡ་དེ་འོ་འདྲ་རེད་ད་འདྲ་ཟེར་ཡ་དེ་རེད། ར། མཚུངས་པོ་མི་འདུག་ལབ་ཀྱི་ད་འོ་ཚིག་དེ་གཉིས་མཚུངས་པོ་མི་འདུག་ལབ་ཀྱི་ད། འོ་དེ་གཉིས་མཚུངས་འདུག་ཟེར་ལབ་ར། མཚུངས་དེ་ཚིག་དེ་བེད་སྤྱོད་གཏོང་རོགས་ཡ། ཨ་མ་དང་སྤུན་གཉིས་དེ་དཔེ་འདྲ་བོ་འདུག་དཔེ་མཚུངས་ཤག་ཟེར་ལབ་རོགས། མཚུངས་འདུག་ཟེར་ལབ་རོགས་འོ་དེ། འདྲ་བོ་ལབ་བར་ད་གོ་ད་བློ་དེ་གཉིས་དེ་བསམ་བློ་གཏོང་སྟངས་གཅིག་པ་གཅིག་རྐྱང་རེད་ཤག་ལབ་བར་ད་དེ་གཉིས་དེ་མཚུངས་ཟེར་དུས་མཚུངས་དེ་ཟེར་ལབ་འོ་དེ། བློ་གཉིས་བཞག་ཡོད་རེད། དད་པ་གཅིག་དང་བདེ་བ་གཅིག་བཞག་ཡོད་རེད། དེ་གཉིས་དེ་བསམ་བློ་གཏོང་སྟངས་གཅིག་པ་གཅིག་རྐྱང་རེད་ཤག་ལབ་བར། ད་དེ་ས་གོ་ལ་རག་དེ་ཁག་པོ་ཡོད་རེད། དེ་འདྲ་ཅིག་བྱས་ཤག་ད་དེའི་འོག་དེ་ལ་ནི་གཉིས་པ་ཆོས་ཀྱི་འཁོར་ལོ་བསྐོར་བ་བསྐོར་བ་དེ་རེད་རོ། ད་ང་ཚོ་གསུང་ཆོས་དང་དེ་འདྲའི་ཞུ་བའི་སྐབས་སུ་ཆོས་གསུང་རོགས་གྱིས་ཟེར་ན་ཡར་ཞུ་དགོས་རེད་ཟེར་ལབ་པ་རེད་རོ། ཆོས་ཀྱི་འཁོར་ལོ་བསྐོར་བ་བསྐོར་བ་ཟེར་ལབ་འོང་དུས་ད་དེ་རེད་རོ། ཆོས་ཀྱི་འཁོར་ལོ་ཟེར་ལབ་འོང་དུས་ཆོས་ཟེར་བ་དེ་ད་ཆོས་ཀྱི་རོ། འཁོར་ལོ་ཟེར་བ་དེ་ཨ་ནི་དཔེ་ག་འདྲ་ཅིག་ལ་སྦྱར་རེད་ཟེར་ན། དཔེར་ན་ང་ཚོ་འདི་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་དགེ་ཕྲུག་ཚོ་དེའི་དགེ་ཕྲུག་ཚོ་དེའི་དགེ་ཕྲུག་ཚོ་མར་སྐྱེས་ནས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 ་བཟུང་འོང་བ་དེ་ལ་འཁོར་ལོ་ལབ། དེ་འདྲའི་སྐོར་ར་འཁོར་དེ་ཆོག་གཅིག་པ་གཅིག་ཆོག་དགེ་རྒན་གཅིག་གི་དགེ་ཕྲུག་ལ་སོགས་དེའི་དགེ་ཕྲུག་ལ་སོགས་དེའི་དགེ་ཕྲུག་ལ་མར་བཟུང་བཞག་ཆོག་དེ་ལ་ཆོས་ཀྱི་འཁོར་ལོ་བསྐོར་ཟེར་ལབ་རེད། དེ་འདྲའི་བྱས་ནས་སྐོར་ར་འཁོར། སྐྱེ་ཐོག་གི་ཆོས་མང་པོ་བཟུང་དེ་ཆོག་དེ་ལ་ཆོས་ཀྱི་འཁོར་ལོ་བསྐོར་དེ་འདུག་ཟེར་ལབ། ད་གང་ལྟར་ནམ་རྒྱུན་བསྐོར་བ་ཟེར་དུས། བོའུ་ས་ཀ་ཏ་ཀ་ན་རོ་སྐོར་ར་སྐོར་ཟེར་ན། འདི་སྐོར་ར་རྒྱབ་དེ་ཆོག་དེ་རོ་ང་ཚོ་སྐོར་ར་རྒྱབ་དེ་ཆོག་དེ་ལ། བོའུ་ས་ཀ་ཏ་ཀ་ན་རོ་སྐོར་ར་སྐོར། བོའུ་ས་ཀ་ཏ་ཀ་ཞབས་ཀྱུ་སྐོར་ལ་སྐོར་ཟེར་དུས་འདི་རོ་ང་ཚོ་རི་ཀུ་ཨེ་སི་ཊི་ཟེར་ཡ་ཅོ། ཨ་ནི་ཆོས་གསུང་རོགས་གྱིས་ཟེར་ཡ་རི་ཀུ་ཨེ་སི་ཊི་བྱེད་ཡ་ཅོ། དེ་ལ་བོའུ་ས་ཀ་ཏ་ཀ་ཞབས་ཀྱུ་སྐོར་ལ་སྐོར་ཟེར་རོ། ཆོས་གསུང་རོགས་གྱིས་ཟེར་ན་རི་ཀུ་ཨེ་སི་ཊི་བྱེད་ཆོག་ཟེར་ལབ་རོ། ད་དེ་འདི་རེད་རོ། ཡན་ལག་བདུན་པའི་གི་ནང་ནས་གཅིག་རེད་རོ། ཨ་ནི་ཆོས་གསུང་མཁན་དེ་ལ་ཆོས་གསུང་རོགས་གྱིས་ལབ་དགོས་རེད། ཆོས་གསུང་རོགས་མ་བྱས་ན་གསུང་གི་མ་རེད། འོ་དེ་གཅིག་བྱས་རོ། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཕྱོགས་ཟེར་བ་དེ་direction ཟེར་ཡ་དེ་རོ། ད་ང་ཚོ་four direction, ten direction འདྲ་མི་འདྲ་ཡོད་ཆོག་རོ། གང་ཡིན་ན་ཡིན། ཨ་ནི་འདི་ཕྱོགས་བཞི་མཚམས་བརྒྱད་ཟེར་བ་ཅིག་ཡོད་རེད་རོ། ང་ཚོ་ཨ་ནི་བརྒྱད་བྱས་དེའི་མགོ་ལ་སྟེང་འོག་གཉིས་བརྩི་དུས་ཕྱོགས་བཅུ་ཟེར་བ་ལབ་དང་། ང་ཚོ་ཕྱོགས་བཅུ་ན་བཞུགས་པའི་གཅིག་གཅིག་གཅིག་ལབ་དང་། ཕྱོགས་བཅུ་ཟེར་དུས་བརྩི་དུས་ག་འདྲ་བརྩི་གི་རེད་ཟེར་ན། ང་ཚོ་མཎྜལ་ཕུལ་དུས་དེ་འདྲས་ཕུལ་དང་། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་ཟེར་ལབ་འོང་དུས་ཨ་ནི་four direction བྱེད་ཀྱི་འདུག་དེ་ནས་ལུས་དང་ལུས་འཕགས་ཟེར་དུས་བར་རོགས་ལ་བླུགས་འདུག་མཚམས་ཟེར་དུས་དེ་བར་རོགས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 ་དེ་ལ་border དེ་ཚོ་ལ་ཨ་ནི་མཚམས། ཕྱོགས་བཞི་བྱས། ཨ་ནི་border མཚམས་བཞི་བྱས། དེ་ནས་སྟེང་དང་འོག་གཉིས་ཀྱིས་བརྩི་དུས་ཕྱོགས་བཅུ་ཟེར་བ་དེ་བརྩི་གི་རེད། ཨ་ནི་ཕྱོགས་བཅུ་ལ་ག་བ་ལ་བཞུགས་ཡོད་པ་ཡིན་ན། ཕྱོགས་ག་བ་ལ་བཞུགས་ཡོད་ན་སངས་རྒྱས་ཟེར་བ། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ། ཕྱོགས་ག་བ་ལ་བཞུགས་ཡོད་ན། ཐལ་མོ་སྦྱར་ཏེ་གསོལ་བ་འདེབས། ཐལ་མོ་སྦྱར་ཟེར་ལག་པ་དེ་འདྲས་བྱས་པ་དེ་རེད་བ། ཐལ་མོ་སྦྱར་ཟེར་ལབ་འོང་དུས་ཐལ་མོ་ཟེར་དུས་ཐལ་མོ་ཟེར་བ་ལག་པའི་མིང་རེད་བ། ཨ་ནི་སྦྱར་ཟེར་དུས་འདི་ཕར་བྱས་པ་དེ་རེད་བ། ཐལ་མོ་སྦྱར་ཏེ་གསོལ་བ་འདེབས། གསོལ་འདེབས་གསོལ་བ་འདེབས་ཟེར་གོ་ཚད་བྱས་པ་དེ་རེད་བ། སེམས་ཅན་སྡུག་བསྔལ་མུན་འཐོམས་ན་ཟེར། སེམས་ཅན་དེ་ཚོ་སྡུག་བསྔལ་ནང་ལ་མུན་པ་ཟེར་དུས་dark ཟེར་ཡ་དེ་རེད་བ། ང་ཚོ་གི་ཁོ་ཀྱི་light འདྲ་བོ་མེད་ཀྱོག་དེ་ལ་འཐོམས་ཟེར་དུས་ང་འཐོམས་ཁོ་ཟེར་ད་ལབ་འདུག་ད་ང་འཐོམས་ཁོ་ཟེར་ལབ་འདུག་ཁོ་ཚོ་ནག་ཁུང་ནང་ལ་འགྲོ་མ་ཤེས་པ་ཅིག་འཐོམས་དུ་ཡོད་རེད་ལབ་རེད་རོ། ཆོས་ཀྱི་སྒྲོན་མེ་སྤར་དུ་གསོལ་ཟེར་ལབ་རོ། ཆོས་འཁོར་བསྐོར་ནས་ཆོས་འཁོར་ཅིག་བཟུང་བ་ཡིན་ན་ད་ནག་ཁུང་ནང་ལ་ཆགས་བསྡད་ཡ་དེ་ཆོས་མ་ཤེས་པའི་གི་ནག་ཁུང་ཆགས་ཤག་ལབ་རོ། ཁོ་ཚོ་འཐོམས་བསྡད་ཡ་དེ། འཁོར་བ་ནང་ལ་འཁོམས་བསྡད་ཡ་དེ་འཁོར་བསྡད་ཡ་དེ་ཆོས་མ་ཤེས་པའི་འཁོར་བསྡད་འདུག་ཨ་ནི་ཆོས་ཀྱི་སྒྲོན་མེ་ཀྱི་ཆོས་ཀྱི་མ་བཟུང་བ་ཡིན་ན་ནག་ཁུང་ནང་ལ་ཞུན་མར་སྤར་བ་དེ་གཅིག་པ་གཅིག་རྐྱང་། light སྤར་བ་དེ་གཅིག་པ་གཅིག་རྐྱང་ཆགས་འདུག་སྤར་རོགས་གྱིས་ཟེར་བ། འདིར་སྒྲོན་མེ་ཟེར་བ་དེ་ཞུན་མར་མེད་རོ། ང་ཚོ་སྤར་དུ་གསོལ་ཟེར་དུས་ཨ་ནི་གློག་སྤར་ཡ། གློག་སྤར་ཟེར་ལབ་འདུག་ང་ཚོ་དེའི་ཡི་གེ་དེ་དེ་རེད་བ། གློག་སྤར་ཟེར་བ་དེ་དེའི་ཡི་གེ་དེ་རེད་བ། འོ་གསོལ་བ་བཏབ་དུས་དེ་འདྲས་ཀྱི་བཏབ་དགོས་རེད་ཟེར་བ། དེ་ཚེ་གོ་སོ་ད་ག་རེ་ཟེར་ན། ང་ཚོ་འཇིག་རྟེན་འཁོར་བ་ལ་གནས་པའི་གི་གང་ཟག་དེ་ཚོ་ཨ་ནི་ཀྱི་ཆོས་ཀྱི་ཉན་དགོས་ཡོད་རེད། ཆོས་ཉན་པ་ལ་ད་ཀྱི་བླ་མ་དེ་ཚོ་ལ་ཆོས་གསུང་རོགས་གྱིས་ཟེར་ཡར་ཞུ་དགོས་རེད། ཨ་ནི་མར་སོང་ནས་ང་ཚོ་ཆོས་ཉམས་ལེན་བྱེད་ཤེས་ཀྱི་མི་འདུག་ཆོས་མགོ་ཚོས་ཀྱི་མི་འདུག་ཨ་ནི་དེ་གསུང་རོགས་གྱིས་ཟེར་ནས་ཨ་ནི་ཆོས་ཀྱི་སྒྲོན་མེ་སྤར་བ་ནང་བཞིན། ད་རྒྱལ་བ་རིན་པོ་ཆེ་ལྟ་བུ་ཡིན་ན་དེ་འདྲའི་རང་ང་ཚོ་འཛམ་བུ་གླིང་གང་ག་ལ་ཆོས་ཞེ་པོ་ཅིག་གསུངས་ཡོད་རེད་བ། ད་ང་ཚོ་གིས་དེ་སོ་སོ་རང་གིས་སྦྱོང་མ་ཐུབ་རེད་མ་གཏོགས་པ་ལ། རྒྱལ་བ་རིན་པོ་ཆེ་མི་ཚེ་གང་པོ་ལ་གསུང་ཆོས་གསུངས་ཡོད་རེད། གསུང་ཆོས་ལ་གོ་བདེ་བ་ཧ་ལས་པའི་གོ་བདེ་བོ་ཡོད་རེད། རྒྱལ་བ་རིན་པོ་ཆེ་གསུང་ཆོས་དེ་ཚོ་མ་ཀྱི་དམངས་ཁྲོད་ཀྱི་སྐད་ཆ་དང་རྐྱང་རྐྱང་བཟུང་ནས་གསུངས་ཡོད་རེད། ཨ་ནི་ཀྱི་ཆོས་སྐད་རང་ལ་གསུངས་སོང་ན་གོ་ཁག་པོ་འདུག་ཡིན་ན་ད་ང་ཚོ་དོ་སྣང་མ་ཁྲིད་རེད་མ་བྱུང་རེད་མ་གཏོགས་པ་ལ། ཆོས་ཀྱི་སྒྲོན་མེ་ཟེར་བ་དེ་སྤར་ཡོད་རེད་འཛམ་བུ་གླིང་འདི་ལ། འོ་ཡ། ད་དེ་དབྱངས་ཅན་གྱིས་ཀློག་ཤོག་སངས་རྒྱས་ནས་རིང་པོར་མ་ལོན་པ་ཆོས་མི་གསུང་བར་བཞུགས་པས། ཕྱོགས་རྣམས་ཀུན་གྱི་སངས་རྒྱས་ལ་སྤྱོད་ལམ་ཐལ་མོ་སྦྱར་ཏེ་གུས་པས་གསོལ་བ་འདེབས་པ་ནི། དགོས་པ་སེམས་ཅན་སྡུག་བསྔལ་ཞིང་མ་རིག་པས། སྡུག་བསྔལ་ཞིང་། སྡུག་བསྔལ་ཞིང་མ་རིག་པའི་མུན་པར་འཐོམས་པ་རྣམས་ལ་ཐར་པའི་ལམ་གསལ་བར་བྱེད་པའི་ལུང་རྟོགས་ཀྱི་ཆོས་ཀྱི་སྒྲོན་མེ་སྤར་དུ་གསོལ་ཅིག་པའོ། གསུམ་པ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་གཉིས། ད་དེ་རེད་ནོ། སངས་རྒྱས་ནས་རིང་པོར་མ་ལོན་པར་ཆོས་མི་གསུང་བར་བཞུགས་པའི་ཕྱོགས་རྣམས་ཀུན་གྱི་ཟེར་བ། ད་སངས་རྒྱས་ནས་ཆོས་མ་གསུང་མཁན་དུས་ཚོད་ཁ་ཤས་ཏོག་ཙམ་བཞུགས་ཡོད་ས་རེད། སངས་རྒྱས་དེ་ཚོ། འོ་དེ་ཚོ་ལ་ཆོས་འཁོར་བསྐོར་རོགས་གྱིས་ཟེར་ནས། དཔེར་ན་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནས་ཞག་མ་49་ཆོས་མ་གསུངས་ནས་རྡོ་རྗེ་གདན་ལ་བཞུགས་ཡིན་ཟེར། དེ་འདྲ་ཡོད་རེད་རོ། ག་རེ་ཟེར་བ་ཡིན་ན། དང་པོ་ལོ་དྲུག་དཀའ་བ་སྤྱད་ས་དེ་བ་ཨ་ནི་ལོ་6་སྒོམ་བརྒྱབ། དེ་ནས་ཚུར་ཡོང་རྡོ་རྗེ་གདན་ཡི་ཤིང་སྡོང་གི་མདོ་དེའི་འོག་ལ་བཞུགས་བྱས། ཨ་ནི་དགོང་དག་སྒོམ་བརྒྱབ་ནས་ཞོགས་ཀས་དེ་ལ་སངས་རྒྱས་བྱས། དེ་ནས་རྡོ་རྗེ་གདན་དེ་བ་ལ་ཡུན་རིང་པོ་ཨོ་ཙམ་བཞུགས། ཉི་མ་49་ལབ་ཡོད་རོ། ཆོས་ཁྱོན་ནས་གསུང་ས་རག་ཡོད་མ་ལབ་རོ། དགེ་ཕྲུག་དང་དེ་འདྲའི་དམིགས་བསལ་གང་མེད་པ་བྱས། དེ་འདྲའི་བྱས་ནས། ཨ་ནི་དེ་ནས་ཕར་ཝཱ་ར་ཎ་སི་ལ་ཕར་ཕེབས། ཝཱ་ར་ཎ་སི་ལ་ཕར་ཕེབས་འགྲོ་དུས་ཁོ་རང་སྔོན་མ་མཚམས་མཉམ་དུ་རྒྱག་རོགས། ཨ་ནི་འཁོར་ལྔ་སྡེ་བཟང་པོ་ཟེར་ཡ་སོ། ཕི་ལ་ཝཱ་ར་ཎ་སི་མཇལ་ག་སོང་དུས་འདི་ཅིག་འདུག་ཁྱོད་ཚོ་གི་ཝཱ་ར་ཎ་སི་ལ་འདི་ཡོད་རེད་རོ། ངེད་ཚོ་ཅིག་ལྟ་ན་རོ། ཅིག་ལྟ་ན་གནད་འགག་མི་འདུག་རོ། དེ་དེ་ལ་རེད་རོ། ཝཱ་ར་ཎ་སི་དེ། དེ་རེད། འདི་ལ་མིང་ལྔ་དོ་དེ། མིང་ལྔ། འོ་འདི་ལྔ་དེ་ཝཱ་ར་ཎ་སི་ལ་ཡོད་རོ། ཨ་ནི་སངས་རྒྱས་ཕེབས་ལ། རྡོ་རྗེ་གདན་ལ་ཚུར་ཝཱ་ར་ཎ་སི་ལ་ཕེབས། ཝཱ་ར་ཎ་སི་ལ་ཕེབས་ཡོང་དུས་ད་ཁོང་ཚོ་ཁ་ཤས་ཀྱིས་ད་ཆོས་ཞུ་ཡ་ཡོད་མ་རེད་ཟེར། སངས་རྒྱས་ལོ་6་དཀའ་ལས་བརྒྱབ་བཞུགས་ཐུབ་པ་ལ་དང་པོ་ཁ་ལག་མ་ཟ་ཅིག་ཞུ་བྱས། ཨ་ནི་བཞུགས་ཐུབ་པ་ལ་ཁོ་འོ་མ་བཏུང་བྱས། ད་ཁོ་སྒོམ་ཏག་ཏག་རྒྱག་ཐུབ་ཡོད་མ་རེད། ང་ཚོ་ཆོས་མ་ཞུ་ཟེར་ལབ། ཨ་ནི་མཐའ་མའི་ཐག་ཆོད་ཁོ་ཚོ་ཆོས་ཞུས་རེད་རོ། ད་བདེན་པ་བཞི་ཡི་ཆོས་ཟེར་བ་དེ་ཁོང་ཚོ་ལ་བཟུང་རེད། ཆོས་དང་པོ་དེ་ཝཱ་ར་ཎ་སི་ལ་བཟུང་རེད། འོ་དེ་རེད། ད་དེའི་སོང་ན་ཆོས་གསུང་རོགས་གྱིས་ཟེར་ནས་ཞུ་མཁན་གྱི་གོ་ཡོད་རེད་ལབ་རོ། དེ་གྱིས། ད་ངས་ཀྱི་དེ་ནས་མར་ཚིག་རོབ་ས་སུ་འགྲོ་ཡིན་ད། རིང་པོར་མ་ལོངས་པ་ཟེར་ལབ་འོང་དུས་དུས་ཚོད་རིང་པོ་ཞེ་དྲག་མ་སོང་པ་ལབ་རེད། མ་ལོངས་པ་ཟེར་ལབ་འོང་དུས་དུས་ཚོད་རིང་པོ་ཞེ་དྲག་མ་སོང་པ་ལབ་རེད། ཨ་ནི་ཆོས་མི་གསུང་བར་བཞུགས་པས་ཟེར་བཞུགས་བསྡད་པ་ཅིག་ཕྱོགས་རྣམས་ཀུན་གྱི། ཕྱོགས་ཟེར་བ་དེ་ང་ཚོ་ཌའི་རེག་ཤན་ཟེར་ཡ་དེ་རོ། སངས་རྒྱས་ལ་ཟེར། སངས་རྒྱས་དེ་ལ་སྤྱོད་ལམ་ཟེར་ལབ་ཡོང་དུས་དེ་ལབ་རོ། ང་ཚོ་གི་སོ་སོ་ཨེག་ཤན་དེ་ལབ་རོ། ཨ་ནི་བོ་ཌི་ཨེག་ཤན་དེ་ཇེ་སི་ཅར་ལབ་གི་མ་རེད། ག་རེ་བྱེད་གི་ཟེར་ན་ཐལ་མོ་སྦྱར་ཏེ་ཟེར་བ། ཇེ་སི་ཅར་དེ་ལག་པ་ཨེ་འདྲ་ཐལ་མོ་སྦྱར། སྤྱོད་ལམ་ཟེར་བ་དེ་འདི་འདྲ་གྱིས། ད་ག་སེ་མ་ཤོད་ཟེར། སྤྱོད་ལམ་ཐལ་མོ་སྦྱར་ཏེ་གུས་པས་གི་གསོལ་བ་འདེབས་པ་སྟེ་ཟེར། ད་སོ་གུས་ཞབས་བྱས་ནས་གསོལ་བ་འདེབས་དགོས་རེད། ཆོས་གསུང་རོགས་གྱིས་ཟེར་ན་ད་ག་སེ་ཆོས་གསུང་རོགས་གྱིས་ཟེར་ཨེ་འདྲ་ལབ་དེ་ཡ་ཡོད་མ་རེད་ཟེར་བ། གུས་ཞབས་བྱས་ནས་ཆོས་གསུང་རོགས་གྱིས། དགོས་པ་ཟེར་གོ་དམིགས་ཡུལ་ག་རེ་ཡོད་ཟེར་ན། དགོས་པ་ཟེར་དུས་པར་པོ་སི་ཟེར་བ། པར་པོ་སི་ག་རེ་བྱེད་དུ་ཡིན་ཟེར་ན། སེམས་ཅན་སྡུག་བསྔལ་ཞིང་ལབ་འོང་དུས། སྡུག་བསྔལ་ཞིང་ལབ་འོང་དུས་སྡུག་བསྔལ་ཞེ་པོ་མྱོང་བསྡད་འདུག་ཟེར་རོ། སཕ་རིང་ལབ་རོ། སེམས་ཅན་གྱི་སཕ་རིང་། ག་རེ་གི་སཕ་རིང་བྱེད་འདུག་ཟེར་ན། མ་རིག་པའི་མུན་པར་འཐུམས་པ་ཟེར་བ། མ་རིག་པ་ཟེར་ང་ཚོ་ཨིག་ནོ་རེན་སི་ཟེར་ཡ་ཅོ། སེམས་ཅན་དེ་ཚོ་སྡུག་བསྔལ་མྱོང་དུ་དགོས་ཡ་དེ་སོ་སོ་བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲར་དུ་འཇོམས་ཟེར་ཡ་ཅོ། འོ་དེ་རེད། ད་གང་ལྟར་བདེ་བ་འདོད་ཀྱང་བདེ་བ་སྒྲུབ་མ་ཤེས་པ་བྱེད། སྡུག་བསྔལ་མེད་པ་བཟོ་འདོད་ཀྱང་སྡུག་བསྔལ་མེད་པ་བཟོ་མ་ཤེས་པ་བྱས་ནས། ཨ་ནི་མུན་པའི་ནང་ལ་འཐོམ་འཁོར་བ་ནང་བཞིན་བྱས་ནས་བསྡད་བཞག་ཟེར་བ་ཁོ་ཚོ། ཨ་ནི་ཐར་པའི་གི་ལམ། ཐར་པ་ཐོབ་ཡག་གི་ལམ་དེ་སྟོན་རོགས་གྱིས། ཕ་ཐར་བ་དང་ཐར་པའི་གི་ལམ་ཟེར་དུས་ཐར་པ་ཟེར་བ་དེ་ང་ཚོ་ལི་བྷ་རེ་ཤན་ཟེར་ཡག་འདྲ་བོ་ཅིག་འོ་དེ་ཐར་པ་རེད་བ། ད་དེ་ལ་དེའི་གི་ལམ་ཁ་ཅིག་སྟོན་རོགས་གྱིས། ཐར་པ་ལ་འགྲོ་སའི་གི་ལམ་ཁ་ཅིག་སྟོན། གསལ་བར་བྱེད་པས། ད་གསལ་བར་བྱེད་མཁན་དེ། ལུང་རྟོགས་ཀྱི་ཆོས་ཟེར་བ་དེ་ཧ་གོ་དགོས་རེད། ད་དེ་དེ་ས་ཧ་གོ་ན་ཡག་པོ་ཡོད་རེད་རོ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ་ཟེར་ལབ་རོ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཟེར་ན་མ་ཟེར་ན་ཆོས་དེ་འདི་གཉིས་རང་རེད་ཟེར་ལབ། ལུང་དང་རྟོགས་པའི་བདག་ཉིད་གཉིས་དེ་རེད་ཟེར་ལབ། ཨ་ནི་ཁྱོད་ཚོ་སུ་ལ་ལབ་ཡག་ཡོད་དེ་མེད། ལུང་དང་རྟོགས་པའི་གི་བདག་ཉིད་ཟེར་བ་དེ། ལུང་རྟོགས་གཉིས་ཟེར་བ་དེ་ག་རེ་བཞག་རེད། སུ་ལ་བཞག་ཡག་ཡོད། ལུང་ལབ་ན་དགེ་བཤེས་ལགས་འདི་ར་སངས་རྒྱས་ཀྱི་གསུང་རྒྱུ་ལུང་ལབ་ཡོད། འོ་དེ་ར། རྟོགས་ལབ་ན་རྟོགས་པ་དེ་རིགས་པ་རོ་མ་ར་རྒྱུ་མཚན་རོ། རྟོགས་པ་སོ་སོའི་རྟོགས་པ། སོ་སོ་གི་རྟོགས་པ། བེད་སྤྱོད་བཏང་ནས། རྣམ་འགྱུར། སངས་རྒྱས་ཀྱི་ཆོས་དེ་ལ་སོ་སོ་གི་རྟོགས་པ་བེད་སྤྱོད་བཏང་ནས་ཨིན་ཊར་པི་རི་ཊི་བྱེད་ཀྱི་ཡོད་མ་རེད། ཨ་ནི་གཞན་པ་ཡོད། འོང་གཡོ་སྐྱེད་ལབ་ཡ་དེ་འདི་རེད་ད། བོད་ཡིག་ཡག་པོ་ཡོད་ན་གོ་ལ་ཁོང་ཚ་ཆོག་ག་བ་ཐུག་ན་ཚིག་འདི་རྒྱག་འོར་ད་གོ་ལ་ཁོང་ཚ་གི་དེ་བོད་ཡིག་གི་གོ་བ་དེ་ལེན་འོ་རེད། ཨ་ནི་གཞན་པ་ཁྱོད་ཚོ་དེ་གི་བསམ་ཚུལ་གཞན་པ་ལབ་ཡ་ཡོད། དེ་སུ་རྟོགས་པ་དེ་ནི་ང་དེ་ག་ཟེར་ཡ་ག་ས་སོ་སོ་ད་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་མེད་པ་བཟོ་བའི་རྟོགས་པ་ཞིག་རེད། ད་ལྟ་དེར་ར་བཏགས་རྟ་ན་རོ་རྟོ་ག་ས་རྟོགས་ཟེར་བ་དེ་ལ་ནང་གཅིག་དང་འོག་གཅིག་གཉིས་ཀ་བེད་སྤྱོད་གཏོང་ཆོག་རེད། ད་ལྟ་དེ་ལ་ལུང་རྟོགས་ཟེར་ལབ་འོང་དུས་ནང་ཆགས་འགྲོ། ད་ལྟ་དེ་ང་ཚོ་གི་ཧ་གོ་སོང་བ། ཧ་གོ་བའི་གི་གནས་སྐབས་སུ་ངས་རྟོགས་སོང་། ངས་ཧ་གོ་སོང་། ངས་མགོ་ཚོས་སོང་ལབ་དུས་རྟོགས་ཟེར་བ་བརྗོད་ར། དེའི་སྐབས་སུ་འོག་བེད་སྤྱོད་གཏོང་ཡོད་ར། ད་ད་ལྟ་སྐབས་སུ་རྟོགས་པ་ཟེར་ལབ་ར་ཁོ་རང་ལ། རྟོགས་པ་ཟེར་ལབ་འོང་དུས་དེ་ལ་ནང་བེད་སྤྱོད་གཏོང་དགོས་རེད། དཔེར་ན་དབྱིན་ཇིའི་ནང་ལ་ཨེ་འདྲས་ཀྱི་འདུག་ང་ཚོ། རི་ཨ་ལའི་ཛི་ལབ་འདུག་འོག་བེད་སྤྱོད་གཏོང་འདུག་རི་ཨ་ལའི་ཟེ་ཤན་ལབ་པ་ཡིན་ན་ནང་བེད་སྤྱོད་གཏོང་འདུག་རེད་མི་འདུག་སངས་རྒྱས་རྒྱུད་ཀྱི་སྟོང་ཉིད་རྟོགས་པའི་བློ་བཞག་ན་འགྲིག་རེད། འོ་ད་རེད་རེད་ད། ལྷུན་གྲུབ་རྒྱ་མཚོ་ལབ་ཡ་དེ་རྟོགས་པ་ཟེར་བ་དེ་སོ་སོ་གི་རྒྱུད་ཀྱི་ཆོས་དེ་ཉན་གྱི་རེད་བ། ལུང་ཟེར་བ་དེ་མ་ཆོས་གསུང་འོང་ཆོག་དེ་གྱི་རེད་བ། ལུང་ཟེར་བ་དེ་ལུང་གནང་འདུག་ཁྲིད་གནང་འདུག་ཟེར་ཡ་ད་རོ་རོ་མ་ཉན་གྱི་རེད་བ། ལུང་ཟེར་བ་དེ་གྱི། ཨ་ནི་རྟོགས་པ་ཟེར་དུས་ལུང་དེ་སློབ་སྦྱོང་བྱས་ནས་ཉམས་ལེན་གྱིས་སོ་སོ་རྒྱུད་ལ་ཨེགས་པི་རི་ཡན་སི་ཅིག་སླེབས་རོ། སོ་སོའི་རྒྱུད་ལ་རྟོགས་པ་ཟེར་ཡ་ཅིག་སོ་སོའི་རྒྱུད་ལ་རྣམ་དཔྱོད་ཟེར་ན་འདྲ། སོ་སོའི་རྒྱུད་ལ་ཡོན་ཏན་ཟེར་ན་འདྲ། སོ་སོའི་རྒྱུད་ལ་ཤེས་ཡོན་ཟེར་ན་ཅིག་སླེབས་རོགས། དེ་ལ་རྟོགས་པ་ལབ་རེད། སྟོང་ཉིད་རྟོགས་པའི་བློ་དང་། བདག་མེད་རྟོགས་པའི་བློ་དང་། མི་རྟག་པ་རྟོགས་པའི་བློ་དང་། དེ་ཚོ་བྱས་ན་འགྲིག་གོ་ད། རོ། ད་དེའི་ཁ་ལ་བོར་ཟེར་ན། སངས་རྒྱས་ཀྱི་བསྟན་པ་ཟེར་ན་མ་ཟེར་ན། སངས་རྒྱས་ཀྱི་བསྟན་པ་གནས་དང་མ་གནས་ཟེར་བ་དེ། ལུང་རྟོགས་ཀྱི་བསྟན་པ་གཉིས་ལ་ཐུག་ཏུ་ཡོད་རེད་ཟེར་ལབ་པ་རེད། ག་རེ་བྱས་ཟེར་ན། ལུང་གི་བསྟན་པ་དེ་ག་འདྲ་རེད་ཟེར་ན། གཅིག་གིས་གཅིག་མར་བཟུང་། གཅིག་གིས་སློབ་ཁྲིད་བྱས་ནས་ང་ཚོ་ཉན་བྱས། སློབ་ཁྲིད་བྱས་བྱས། གཅིག་གཅིག་མར་ཤེས་ནས། ཨ་ནི་ལོ་སྟོང་ཕྲག་མང་པོ་ཅིག་དེ་འདྲས་ཀྱིས་མར་འགྲོ་བསྡད་ཡོད་རེད་བ། ག་ཚོད་རེད་བ། དེ་ལ་ལུང་གི་བསྟན་པ་འཛིན་ཟེར་ལབ་རེད་བ། ང་ཚོ་ལུང་གི་བསྟན་པ་འཛིན་སྤེལ་ཟེར་ལབ་འོང་དུས། ད་ལྟ་དེ་ང་ཚོ་རིག་གཞུང་འཛིན་སྐྱོང་བྱེད་ཟེར་ལབ་དང་། ང་ཚོ་གི་རིག་གཞུང་སྲུང་སྐྱོབ་བྱེད་ཟེར་ལབ་དང་། འོ་དེ་ནང་བཞིན་བྱེད་འོང་དུས། ཨ་ནི་སངས་རྒྱས་ཀྱི་ཆོས་དེ་ཚོ་གཅིག་གིས་ཉན་གཅིག་གིས་བཟུང་། གཅིག་གིས་ཉན་གཅིག་གིས་བཟུང་མ་དེ་འདྲས་བྱས་ནས་ལོ་སྟོང་ཕྲག་ཨ་ནི་གཉིས་ལྷག་ཙམ་འགྲོ་བསྡད་ཡོད་རེད་བ། ད་ལྟ་དེ་རེད་བ། ད་རྟོགས་པའི་གི་བསྟན་པ་ཟེར་བ་དེ་ག་འདྲ་རེད་ཟེར་ན། རྟོགས་པའི་གི་བསྟན་པ་ག་འདྲ་འཛིན་གི་རེད་ཟེར་ན། ཉམས་ལེན་བྱེད་དགོས་རེད་ལབ་པ་རེད། ད་ཉན་བསྡད་པ་ཙམ་གྱིས་ཕན་ཡོད་མ་རེད། སོ་སོས་པེག་ཊིས་བྱེད་དགོས་ཡོད་རེད། སོ་སོའི་བློ་དེ་སྦྱོང་བརྡར་བྱེད་དགོས་ཡོད་རེད། བློ་དེ་སྦྱོང་བརྡར་བྱས་ནས་སྟོང་ཉིད་ཧ་གོ་བ། བདག་མེད་ཧ་གོ་བ། ཨ་ནི་མི་རྟག་པ་ཧ་གོ་བ། ད་ཀྱི་བདེན་པ་བཞི་ཧ་གོ་བ། འདི་ཚོ་ཧ་གོ་བའི་གི་བློ་དེ་ཚོ་ལ་ཨ་ནི་རྟོགས་པའི་གི་བསྟན་པ་ཟེར་ལབ། བསྟན་པ་དེ་ལ་སངས་རྒྱས་ཀྱི་བསྟན་པ་གཉིས་ཟེར་ལབ། སངས་རྒྱས་ཀྱི་བསྟན་པ་དེ་ལ་གཙོ་བོར་འཛིན་སྐྱོང་སྤེལ་གསུམ་བྱེད་པ་ལ་འདི་བྱེད་དགོས་རེད། དང་པོ་སློབ་སྦྱོང་བྱེད་དགོས་རེད། ཉན་དགོས་རེད། ཕར་སློབ་ཁྲིད་བྱེད་དགོས་རེད། གཅིག་རེད། གཉིས་སོ་སོ་ད་ག་སེ་ཉན་བསྡད་པ་ཙམ་མ་ཡིན་པར་ཉམས་ལེན་བྱེད་དགོས་རེད། པེག་ཊིས་བྱེད་དགོས་རེད། ཧ་གོ་སོང་། ལུང་རྟོགས་ཀྱི་ཆོས་ཀྱི་སྒྲོན་མ་བར་དུ་གསོལ་ཞེས་བྱས་པའོ། དེ་རེད་སོང་། དགེ་བཤེས་ལགས་ང་དྲི་བ་བྱོས། འདི་ཕྱོགས་རྣམས་ཀུན་གྱིས་ལས་ཞིག་མི་འདུག་འདི་ཁོ་རེ། ཚིག་ཕྲེང་གཉིས་པ་ལས་ཁ་ལ་ལའིན་གཉིས་པ་དེ། འོ་དེ། ཕྱོགས་ཀུན་རྣམས་ཀྱིས་དེ་ལ་དབུ་ཅན་བྱེད་སྒྲ་ཡོད་མ་རེད། ཀུན་གྱིས་ཨ་ནི་སངས་རྒྱས་ལ་དུས་ཐལ་མོ་སྦྱར་ནས་ནི། ཨོ་དེ་རེད། དེ་མ་རེད། དེ་འབྲེལ་སྒྲ་རེད། ཨོ་དེ་རེད། སངས་རྒྱས་ནས་རིང་པོ་མ་ལོན་པ་ཆོས་མི་གསུང་བར་བཞུགས་པས་རོ། ཨ་ནི་ཕྱོགས་རྣམས་ ཕྱོགས་རྣམས་ཀུན་གྱི་སངས་རྒྱས་ཟེར་རོ། ཤར་ཕྱོགས་ཀྱི་སངས་རྒྱས། ལྷོ་ཕྱོགས་ཀྱི་སངས་རྒྱས། ནུབ་ཕྱོགས་ཀྱི་སངས་རྒྱས་ཟེར་བའི་བཟོ་འདྲ་རེད། རྒྱ་གར་གྱི་སངས་རྒྱས་ཟེར་བའི་འབྲེལ་སྒྲ་རྒྱག་དགོས་རེད་དེ། ཨ་ལེ་ལེ། འོ་དེ་གི་སངས་རྒྱས་འདི་ལ་ཨ་ནི། ཕྱོགས་ཀྱི་སངས་རྒྱས་ཟེར་ལབ་རོ། ཕྱོགས་རྣམས་ཀྱི་སངས་རྒྱས་ཟེར་དུས། ཕྱོགས་རྣམས་ཟེར་དུས་ཤར་ཕྱོགས་ཡིན་ན་རེད། ལྷོ་ཕྱོགས་ཡིན་ན་རེད། ནུབ་ཕྱོགས་ཡིན་ན་རེད། དེའི་སངས་རྒྱས་ཟེར་ལབ་རེད། ཤར་ཕྱོགས་ཀྱི་སངས་རྒྱས། ནུབ་ཕྱོགས་ཀྱི་སངས་རྒྱས། བྱང་ཕྱོགས་ཀྱི་སངས་རྒྱས་ལབ་རེད། ཨ་ལེ་འདི་ལ་འོ་མ་ར། ཕྱོགས་རྣམས་ཀུན་གྱི་ལབ་ན་མི་ཚང་མ་གིས་ཨ་ནི་སངས་རྒྱས་ལ་དུས་ཐལ་མོ་སྦྱར་ནས་ནི་གསོལ་བ་འདེབས་པའི་ལབ་འོ་མ་ར། ཕྱོགས་རྣམས་ཀུན་ག་ཅི་སངས་རྒྱས་དེ་ལ། ཨ་ལེ་ལེ། ཨོ་དེར་དེར་ཕྱོགས་ག་བ་ལ་བཞུགས་ཡོད་ན་དེ་ལ་ཕྱག་འཚལ་དགོས་རེད། ད་དེའི་འོག་ཏུ་གསུམ་པ་དེ་རེད་རོ། མྱ་ངན་ལས་མི་འདའ་བར་གསོལ་བ་འདེབས་པ་ནི། ད་དེ་རེད། ད་ང་ཚོ་རྒྱལ་བ་རིན་པོ་ཆེ་རྟག་པར་རེ་ཞིག་བརྟན་གཡོ་ཕུལ་འདུག་ང་ཚོ་གི་བོད་པ་དེ་ཚོ་རྟག་པར་རེ་ཞིག་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་དགོས་རེད་ཟེར་བ། ད་སོ་སོའི་བླ་མ་དང་དེ་ཚོ་ལ། སངས་རྒྱས་དང་དེ་ཚོ་ལ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་དགོས་རེད་ཟེར་བ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཟེར་དུས། མྱ་ངན་ཟེར་བ་དེ་མྱ་ངན་ལས་འདའ་ཟེར་དུས་ཨ་ནི་འདི་རེད། གྲོངས་འགྲོ་བའི་གི་སྐད་ཆ་རེད། དཔག་བསགས་པའི་བྱ་བ་ལ་མྱ་ངན་ལས་འདའ་ཟེར་ལབ་རོ། ཞེ་སའི་གི་ཚིག་རེད་རོ། ཨ་ནི་གྲོངས་འགྲོ་བ་ལ་མྱ་ངན་ལས་འདའ་ཟེར་ལབ་རོ། མྱ་ངན་ལས་མི་འདའ་བ་ཟེར་དུས་ད་མ་གྲོངས་རོགས་གྱིས་ཟེར་ན་གསོལ་བ་བཏབ་དགོས་རེད་ཟེར། གོས་ཟེར་བྱེད་དགོས་རེད། གསོལ་བ་བཏབ་པ་ལ་ཟེར་རོ། ད་ག་རེ་བཏབ་དགོས་ཟེར་ན། རྒྱལ་བ་མྱ་ངན་འདའ་བཞེད་ལ། ཐལ་མོ་སྦྱར་ཏེ་གསོལ་བ་ནི། འགྲོ་དེ་སྟོང་པར་མི་འགུག་ཅིང་། བསྐལ་པ་གྲངས་མེད་བཞུགས་པར་གསོལ། ད་དེ་འདྲ་ལབ་དགོས་རེད་ཟེར་རོ། རྒྱལ་བ་མྱ་ངན་འདའ་བཞེད་ལ། འདའ་བཞེད་ཟེར་བ་དེ། འདས་ཟེར་བ་དེ། དེ་ག་འདི་ལབ་མི་འདུག་ཅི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 ག་འདས་སོང་། ཅིག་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 གྲོངས་སོང་ལབ་མི་འདུག་འོ་དེ་ལབ་འོང་དུས། past tense རེད་རོ། འདའ་ཟེར་བ་དེ་མ་འོངས་པ་ལ་གོ་གི་ཡོད་རེད་རོ། ད་མ་འོངས་པ་ལ་མྱ་ངན་ལས་འདའ་གི་ཡིན་ལབ་འདུག་པ་ཡིན་ན། དེ་ལ་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ཨ་ནི། མྱ་ངན་འདའ་བར་བཞེད་པ་ལ་ཟེར་བ། ད་ཁོ་རང་མྱ་ངན་འདའ་འགྲོ་འདའ་འགྲོ་བྱེད་འདུག་ད་རོ། ད་ཁོ་ག་རེ་ཟེར་ན་གྲོངས་འགྲོ་འདྲ་བོ་བྱེད། ན་ཚ་འདྲ་བོ་གཏོང་། ག་རེ་བྱེད་འདུག་ན་ཅིག་དེ་བྱེད་དེ་འདྲ། བཞེད་ཟེར་བ་ད་ཁོ་རང་གིས་དེའི་སྐབས་སུ་ཨ་ནི་གྲོངས་ཡག་འདྲ་བོ་ཅིག་བྱེད་བསྡད་ཀྱི་འདུག་བ། དེ་ལ་ཟེར། ཐལ་མོ་སྦྱར་ཏེ་ཟེར། ལག་པ་གཉིས་ཐལ་མོ་སྦྱར་ཏེ་གསོལ་བ་ནི་ཟེར། གསོལ་བ་ག་རེ་འདའ་དགོས་ཟེར་ན། ཚིག་ལ་ག་ད་པུར་པོ་སི་ག་ལབ་དགོས་ཟེར་ན། འགྲོ་འདི་སྟོང་པར་མི་འགུག་ཅིང་། འགྲོ་བ་སེམས་ཅན་ཟེར་ལབ་ར། འགྲོ་འདི་ཟེར་དུས་འགྲོ་བ་སེམས་ཅན། འགྲོ་བ་སེམས་ཅན་ག་རེ་ཟེར་ན། དོང་ཟེར་བ་དེ་མིག་ལོང་བ་ལྟ་བུ་ལབ་ཡོད་ར། ད་དོང་ཟེར་བ་དེ་མིག་ལོང་ཀྱོག་ལབ། མིག་ག་རེ་ལོང་འདུག་ཟེར་ན། ག་ཁྱེད་ཀྱི་མགོ་ཚོས་མི་འདུག་ལབ། བདག་མེད་ཧ་གོ་མི་འདུག་བདག་མེད་སྟོང་ཉིད་ཧ་གོ་མི་འདུག་བདེན་པ་བཞི་ཧ་གོ་མི་འདུག་ཉམས་ལེན་ག་རེ་བྱེད་དགོས་ཡ་ཧ་གོ་མི་འདུག་བྱང་ཆུབ་སེམས་ཧ་གོ་མི་འདུག་ ཨ་ནི་ག་གེ་ཀྱི་མིག་ལོང་དེ་ཅོག་དང་གཅིག་པ་རེད་འདུག་དེ། Blind being ཟེར་བའི་སོགས་ནི་རེད་རོ། དེ། ཨ་ནི་མི་མགུ་ཅན་ཟེར་བ། ད་དེ་ཚོ་མ་ཆགས་རོགས་གྱིས་ཟེར་བའི་སོགས་ནི་རེད་དོ། མ་ཆགས་རོགས་གྱིས་ཟེར། མི་མགུ་ཅན། བསྐལ་པ་གྲངས་མེད་བཞུགས་པར་བཟོ་རོགས། བསྐལ་པ་ཟེར་བ་དེ་གྲངས་ཀ་ཅན་གྱི་མིང་རོ། བའོ་ས་ཀ་བཏགས་སྐ་ལ་བསྐལ་ཟེར་བ་ཡིན་ན་གྲངས་ཀ་ཅན་གྱི་མིང་རོ། མི་དེ་ཚོ་གི་མིང་ལ་ལབ་པ་ཡིན་ན་ས་ཀ་བཏགས་སྐ་ལ་བསྐལ་ལབ་རོ། སྐལ་བཟང་གྱིས་ཟེར། སྐལ་བཟང་གཉིས་གཉིས་ཟེར་དུས་ཧོ་ནེཊ་ཟེར་ཡ་དེ་ལ་ས་ཀ་བཏགས་སྐ་ལ་བསྐལ་རེད་རོ། བའོ་ས་ཀ་བཏགས་སྐ་ཁ་ས་བསྐལ་ཟེར་དུས་ཊའིམ་མ་རེད། དུས་ཚོད་ཅན་ད་དེ་གྲངས་ཀ་ཅན་གྱི་མིང་རེད། ནམ་བར་ཅན་གྱི་མིང་རེད་རོ། ནམ་བར་བརྒྱ་སྟོང་ཁྲི་འབུམ་བྱེ་བ་ས་ཡ་དུང་ཕྱུར་སོགས་མང་པོ་བརྩིགས་རེད། ཨ་ནི་དེ་འདྲའི་ཡར་ཡར་ཡིན་སླེབས་དུས་བསྐལ་པ་གྲངས་མེད་པ་ཟེར་ལབ་འོང་དུས་ཀའུན་ཊི་ལེས་ལ་བཞུགས་རོགས་གྱིས་ཟེར་ཡ་ཁྱོད་རང་ངེད་ཚོ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཟེར་ལབ་ཡོད། འོ་དེའི་བཟོ་འདྲ་ལབ་ཡོད་རེད། ཨ་མ་ཟླ་བ་གྱི་ལོ། ཨ་མ་ཟླ་བ་གྱི་ལོ་དེ་སྒྲ་དེ་བཀག་བཞག་མུ་བྱས་བཞག་ལགས་སོ། དགོངས་དག་ངས་སྒྲ་བཀག་བཞག་བཞག་དགེ་བཤེས་ལགས། ཕྱི་དྲོ་ཚང་མ་ལ་དགོང་མོ་བདེ་ལེགས་ཞུ་ཡས་ཡིན། རྒྱལ་བ་མྱ་ངན་ལས་འདའ་བར་བཞེད་པ་ལ་ཐལ་མོ་སྦྱར་ཏེ་གསོལ་བ་ནི། འགྲོ་བ་འདི་རྣམས་མ་རིག་པའི་བློ་གྲོས་ཀྱི་མིག་ལྡོང་བར་མི་བཀོད་ཅིང་སྟེ། མ་རིག་པའི་མུན་པ་བསལ་བའི་ཆེད་དུ་བསྐལ་པ་གྲངས་མེད་པར་བཞུགས་པར་གསོལ་ལོ། འདི་བར་དུ་རེད། འདི་མ་ཀློག་རེད། ཀློག་ཤོག་ཀློག་ཤོག་ལགས་ལགས། ཨ་ནི་བཞི་པ། དགེ་བ་བསྔོ་བ་ལ་བཞི། སྤྱིར་བསྔོ་བ་དང་། ནད་པའི་དོན་དུ་བསྔོ་བ་དང་། བཀྲེས་སྐོམ་སེལ་བའི་དོན་དུ་བསྔོ་བ་དང་། འདོད་དགུ་འབྱུང་བའི་རྒྱུར་བསྔོ་བའོ། འདི་བར་དུ། ཨ་ཡ། རེད་སོ། ད་དེ། ག་འདྲ་ཆགས་ཟེར་ན། ཚིག་འགྲེལ་སྟབས་བདེ་བོ་རེད་འདུག་རོ། ངས་ཚོ་ཞིབ་ཞིབ་གོ་ས་མ་རེད་དེ། རྒྱལ་བ་ཟེར་དུས་སངས་རྒྱས་ལ་འོ་ར། རྒྱལ་བ་ཟེར་བ་དེ་ཝིག་ཊོ་རི་ཟེར་ཡ་དེ་རོ། དབྱིན་ཇི་སྐད་ནང་ལ་རྒྱལ་བ་ཟེར་ལ་འོང་དུས། མྱ་ངན་ལས་འདའ་བར་བཞེད་པ་ལ་ཟེར་བས་ལ་དགོངས་པ་རྫོགས་ཚུལ་བྱས་ན་གྲོངས་འགྲོ་འགྲོ་བྱེད་འདུག་བ་ཡིན་ན་ཐལ་མོ་སྦྱར་ཏེ་ལག་པ་གཉིས་གསོལ་བ་ནི། གསོལ་བ་ག་འདྲ་ཟེར་ན། འགྲོ་བ་འདི་རྣམས་ཟེར་དུས་ད་ལྟ་འགྲོ་བ་སེམས་ཅན་འདི་རྣམས། མ་རིག་པའི་ཟེར་དུས། ཨིག་ནོ་རེན་སི་ལ་འོ་ར། ད་ག་གེ་ཀྱང་མགོ་ཚོས་མི་འདུག་ཨིག་ནོ་རེན་སི། བློ་གྲོས་ཀྱི་མིག་ལྡོངས་པར་ཟེར་ལ་འོང་དུས། སྐྱེ་ཐོག་གི་རྣམ་དཔྱོད་ཟེར་བའི་གི་སོགས་ལ་དེ་ལ་བློ་གྲོས་ཟེར་ལབ་རོ། རྣམ་དཔྱོད་ཟེར་བའི་སོགས་དེ་ལ་ཨ་ནི་བློ་གྲོས་ཟེར་ལབ་རེད། ཨ་ནི་མི་ཁ་ཤས་བློ་གྲོས་ཟེར་བའི་མིང་དེ་འདྲས་འདུག་མི་དེ་ལ་བློ་གྲོས་ཟེར་ལབ་འོང་དུས་བློ་གྲོས་ཡག་པོ་ཡོད་རེད་ཟེར་དུས་ཨ་ནི་རིག་པ་ཡག་པོ་ཡོད་རེད་ཟེར་ལབ་རོ། བློ་གྲོས་ཟེར་བ་དེ་རིག་པའི་རིག་པ་ཟེར་བའི་སོགས་འདྲ་བོ་ཅིག་རེད། ད་རིག་པ་མིག་ལྡོངས་པ་ཟེར་ལབ་འོང་དུས་མིག་ལོང་འདུག་ལ། བྷ་ལའིན་ཌི་ཟེར་ཡ་ཅོ་མིག་ཞ་ར་ཆགས་ཤག་ལབ། ག་རེ་ཞ་ར་ཆགས་ཟེར་ན། ཡིན་པ་ལ་ཡིན་པ་མ་ཡིན་པ་ལ་མ་ཡིན་པ་ཨ་ནི་ཧ་གོ་ཐུབ་མི་འདུག་ཟེར་བ། ཨ་ནི་མི་མགུ་ཅན་ད་དེ་ཚོ་ལ་ཅིག་ལྟ་རྟོག་མ་བྱས་པ་དེ་ཚོ་ལ་དཔེ་དོ་སྣང་མ་སྤྲད་པ་བྱས་ནས། ཨ་ནི་ད་མ་རིག་པའི་གི་མུན་པ་བསལ་བའི་གི་ཆེད་དུ་ད་དེ་ཚོ་ཡར་ཅིག་མ་རིག་པའི་གི་མུན་པའི་ནང་ལ་མིག་མེད་པ་ཅིག་ནག་ཁུང་ནང་ལ་འགྲོ་དེ་ཅོག་ཏོ་གཅིག་པ་གཅིག་རྐྱང་ཆགས་བསྡད་འདུག་དེ་ཚོའི་ནག་ཁུང་དེ་གསལ་པོ་ཡོང་ཡག་གི་ཆེད་དུ། བསྐལ་པ་གྲངས་མེད་པར་བཞུགས་པར་གསོལ། ད་བསྐལ་པ་གྲངས་ཀ་ཅིག་མེད་པ་ཨ་ནི་བཞུགས་རོགས་གྱིས་དེ་འདྲའི་གསོལ་བ་བཏབ་དགོས་རེད། ད་བཞི་པ་དགེ་བ་བསྔོ་བ་ཟེར་བ། ད་བསྔོ་བ་ཟེར་བ་དེ་རེད་བ། ད་ང་ཚོ་ཕྱག་འཚལ་བ་ཆོས་བཤད་པ་དང་རྗེས་སུ་ཡི་རང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཟེར་ཡ་དེ་རེད་བ། ད་མཐའ་མ་དེ་རེད་བ། ད་བསྔོ་བའི་གི་ཡན་ལག་ཟེར་བ་དེ་རེད་བ། ད་ཡན་ལག་བདུན་གྱི་ནང་ནས་བསྔོ་བའི་གི་ཡན་ལག་ཟེར་བ། བསྔོ་བའི་ཡན་ལག་ཟེར་བ་དེ་ད་བསྔོ་བ་དེ་ནམ་རྒྱུན་ང་ཚོ་ག་འདྲ་བྱེད་དགོས་རེད་ཟེར་ན། སྨོན་ལམ་དང་བསྔོ་བ་གཉིས་ལ་ཁྱད་པར་ཡོད་རེད་ལབ་རེད་རོ། ང་ཚོ། སྨོན་ལམ་ཡིན་པ་ཡིན་ན་སོ་སོ་གར་སྨོན་ལམ་བཏབ་ན་འགྲིག་རེད། ཁོ་ག་རེ་ཟེར་བ་ཡིན་ན་ང་སངས་རྒྱས་པར་ཤོག་ང་སྐྱིད་སྐྱིད་བྱེད་པར་ཤོག་ག་ལབ་དེ་ན། བསྔོ་བ་ཟེར་བ་དེ་བྱེད་པ་ལ། བསྔོ་ཡི་གི་རྫས་ཅིག་དགོས་ཡོད་རེད། སོ་སོ་དགེ་བ་ཅིག་དང་པོ་བྱེད་རོགས། དཔེར་ན་ཁ་འདོན་འདྲ་སྐྱོར་ན་སྐྱོར། ཨ་ནི་དེ་ནི་ག་རེ་བྱེད་པ་ཡིན་ན་བྱེད། དེ་ནི་བསྔོ་བ། འཇམ་དཔལ་དཔའ་བོས་ཤིང་རྟ་ཆེན་པོ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་དག་ཀུན་གྱི། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་ཡ་ཅིག་བསྔོ་ཡ། ཡང་ན་ད་ད་ལྟ་དེ་ལ་བསྔོ་ཡ་ཟེར་བ་དེ་ལ། དགེ་བ་གཅིག་པུ་རེད་མི་འདུག་ད་ལྟ་དེ་ལ་མར་བལྟ་འོང་དུས་བསྔོ་ཟེར་དུས་ག་འདྲ་ཅིག་ལ་བསྔོ་འདུག་ང་ཚོ་བསྔོ་བའི་སྐབས་སུ་བསྔོ་ཡི་གི་རྫས་ཟེར་བ་ག་འདྲ་ག་འདྲ་དགོས་འདུག་ད་དེ་ལ་མར་བཤད་འོང་འདུག་ད། སྤྱིར་བསྔོ་བ་ཟེར་དུས་སྤྱིར་བཏང་ནས་བསྔོ་བ་ཟེར་བ་དེ་ཨེ་འདྲ་ཨེ་འདྲ་བྱེད་རེད། ཇེ་ནེ་རལ་བྱེད། ནད་པའི་ཐོག་ཏུ་བསྔོ་བ་ཟེར་བ། ད་ནད་པ་དེ་ཚོ་གི་ཆེད་དུ་བསྔོ་བ་བྱེད་ན་ག་འདྲ་བྱེད་དགོས་རེད། བཀྲེས་ཟེར་དུས་གྲོད་ཁོག་ཨ་ནི་ལྟོགས་བསྡད་ཀྱོག་དེ་ཚོ་རོ། ཁ་ལག་མེད་བསྡད་ཀྱོག་སྐོམ་ཟེར་བ་དེ་ཁ་སྐོམ་བསྡད་ཀྱོག་ གྲོད་ཁོག་ལྟོགས་བསྡད་ཀྱོག་དང་ཁ་སྐོམ་བསྡད་ཀྱོག་དེ་ཚོ་མེད་པ་བཟོ་ཡག་གི་ཆེད་དུ་བསྔོ་བ་ག་འདྲ་བྱེད་དགོས་རེད། འདོད་དགུ་འབྱུང་བའི་གི་རྒྱུར་བསྔོ་བ། འདོད་དགུ་ཟེར་དུས་ག་རེ་འདོད་འདོད་ལབ་ར། འདོད་པ་དགུ་ཟེར་བ་དེ་འདོད་དགུ་འདོད་དགུ་ལབ་ར། ང་ཚོ་འདོད་པ་དགུ་ཟེར་ལབ་འོང་དུས་ད་ག་རེ་འདོད་འདོད་ཟེར་ལབ་ར། ཨ་ནི་ག་རེ་འདོད་འདོད་ཡོང་ཡག་གི་རྒྱུ་རུ་བསྔོ་བ་ཟེར་ལབ་ར། རྒྱུ་ཡར་དེ་ག་རེ་འདོད་འདོད་ཡོང་ཡག་གི་ཆེད་དུ་རྒྱུ་དེ་ཡར་བསྔོ་གི་ཡིན་ཟེར་ཡག་ཅིག་ད་དེ་འདྲ་ཅིག་ཡོད་པ་ཅིག་དང་པོ་ཟེར་བ། ད་བསྐྱེད་རྫོགས་བསྔོ་བ་དེ། དེ་ལྟར་འདི་དག་ཀུན་བྱས་ཏེ། ད་སོ་སོ་གི་དགེ་བ་ལབ་ར། ད་དགེ་བ་བྱས་བཞག་ཆོག་ཅིག་ཡོད་པའི་སྐད་ཆ་རེད། ད་དེ་ལྟར་ཟེར་དུས་ད་ག་རེ་ཡིན་ན་ཅིག་དེ་ལྟར་ཅིག་རོ། འདི་དག་ཟེར་དུས་ད་སོ་སོ་གི་ཕྱག་ཕུལ་ཡོད་ན་རེད། སྐོར་ར་སོང་ཡོད་ན་རེད། ཞལ་འདོན་སྐྱོར་ཡོད་ན་རེད། མི་ལ་རོགས་པ་བྱས་ཡོད་ན་རེད། ད་ག་རེ་ཡིན་ན་བྱས་ཆོག་རོ། ཀུན་བྱས་ཏེ་ཟེར་གང་ག་ག་རེ་ཡིན་ན་ཅིག་སོ་སོ་བྱས་ཡིན། བྱས་ཏེ། དགེ་བ་བདག་གིས་བསགས་པ་གང་། ད་སོ་སོ་དེ་ལ་བརྟེན་ནས་དགེ་བ་བསགས་བཞག་ཆོག་ཅིག་ཡོད་རེད། ད་སོ་སོ་གི་མི་ལ་རོགས་པ་བྱས་ཡོད་ན་རེད། མི་ལ་ཞལ་འདེབས་བྱས་ཡོད་ན་རེད། ཨ་ནི་མི་གི་ད་མི་དགོས་ཡ་ཡོད་མ་རེད། དུད་འགྲོ་ད་ཁྱི་ད་བྱ་ད་དེ་ཚོ་ལ་ཨ་ནི་ཅིག་རོགས་པ་བྱས་ཡོད་ན་རེད། ཁ་ལག་སྤྲད་ཡོད་ན་རེད། ད་དགེ་བ་ག་རེ་ཡིན་ན་ཡོད་ཆོག་རེད་རོ། དགེ་བ་ཡག་གང་ལྟར་ཡག་པོ་བྱས་པ་དེ་ལ་དགེ་བ་ཅིག་ཡོད་རེད། དགེ་བ་བདག་གིས་བསགས་པ་གང་ཡིན་པ་དེ། དེས་ནི་སེམས་ཅན་ཐམས་ཅད་ཀྱི། ད་དགེ་བ་བསགས་བཞག་ཆོག་དེས། འགྲོ་བ་སེམས་ཅན་ཐམས་ཅད་ཟེར་བ། ཨ་ནི་སྡུག་བསྔལ་ཐམས་ཅད་གཟར་བར་ཤོག་བའོ་ཟ་ལ་གཟར་ཟེར་བ་དེ། དེ་འདི་ལབ་རེད་རོ། གཟར་ཟེར་དུས། མུབ་རི་མུབ་ལབ་རེད། སྡུག་བསྔལ་ཐམས་ཅད་གཟར་ཟེར་དུས་མེད་པ་བཟོ་བར་ཤོག་ལབ་རེད། གའོ་ཟ་ལ་གཟར་ལབ་ན་གཟི་བོ་བཟོ་བ་ལབ་རོ། བའོ་ཟ་ལ་གཟར་ཟེར་བ་ཡིན་ན་མ་འོངས་པའི་གི་ཚིག་རེད། ཨ་ནི་རི་མུབ་བྱེད་པར་ཤོག་ལབ་རེད། ད་ངའི་གི་དགེ་བ་བསགས་བཞག་ཆོག་དེ་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མེད་པ་བྱེད་པར་ཤོག་ཟེར་རོ། འོ་དེ་བྱེད། བསྔོ་བ་བྱེད་བཞག་ཆོག་གི་རྫས་དེ་ལ། དགེ་བ་བྱེད་ཆོག་དེ་ལ་བསྔོ་བ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ལབ་རོ། ཨ་ནི་བསྔོ་བ་བྱེད་བཞག་ན་ངེད་ཚོ་དཔེ་ཤག་དེ་འབེན་ནང་ལ་ཡ། བཅུག་པ་ནང་བཞིན་ཌི་པོ་སིཊ་བྱས་པ་ནང་བཞིན་ཨ་ནི་སྐྱེད་ཀ་དང་མར་ཟ་ནས་བསྡད་བསྡད་ཡ་ཡོད་རེད་ལབ་རོ། ཨ་ནི་དགེ་བ་དེ་ཡར་མ་བསྔོ་ན་ཨ་ནི་དགེ་བ་དེ་ཆུད་ཟ་བྱས་ཏེ་དགེ་བ་དེ་མེད་པ་ཆགས་འགྲོ་གི་རེད་ལབ་རོ། ཆུད་ཟོས་སུ་འགྲོ་བྱས་ནས་སི་པོ་ཡར་ལབ་མ་རེད། ཨེ་འདྲས་ཆགས་འགྲོ་གི་རེད་ལབ་རོ། དགེ་བ་དེ་རོ་ངེད་ཚོ་བརླག་འགྲོ་གི་རེད་ལབ། འོ་དེ་བྱེད་དུས་དགེ་བ་དང་བསྔོ་བ་བྱེད་ཡ་དཔེ་གལ་ཆེན་པོ་རེད་ལབ་རོ། ད་ག་རེ་ཟེར་ན། དེ་ལྟར་མཆོད་པ་ནི། ད་ག་རེ་ཟེར་ན། དེ་ལྟར་ཟེར་བ་དེ་ལྟར་ས་དེ་ག་རེ་འདུག་ཟེར་བ་ཡིན་ན། དང་པོ་ནི། ཕྱག་འཚལ་བ། མཆོད་པ་ཕུལ་བ། ཨ་ནི་སྡིག་པ་བཤགས་པ། ཨ་ནི་དེ་ནི་ལ་ག་རེ་ཟེར་རྗེས་སུ་ཡི་རང་བ། ཨ་ནི་དེ་ནི། དེ་ལྔ་འགྲོ་སོང་། དེ་ལྷག་མ་གཅིག་ག་ལ་བདུན་ཡོད་མ་རེད། ཨ་ནི་མྱ་ངན་མི་འདའ་བ་གསོལ་བ་འདེབས་པ། ཆོས་འཁོར་བསྐོར་བ། ད་དེ་ཚོ་ག་ག་བྱེད་བཞག་ཆོག་སུ་ཡོད་ར། དེ་ལྟར་མཆོད་པ་ནི་ཟེར་ལབ་འོང་དུས་མགོ་ཡིན་ནས་མཆོད་པ་ལ་མཆོད་པ་དེ་མགོ་དང་པོ་ནས་བྱས་ནས་བཟུང་སྟེ། གསོལ་བ་འདེབས་པའི་བར། གསོལ་བ་འདེབས་པ་དེ་ཨ་ནི་མཐའ་མ་དེ་རེད་བ་ཨེ་རེད། ད་དེའི་སྔོན་ལ་ག་རེ་ཟེར་ན་མཆོད་པ་ཕུལ་བ། ཕྱག་འཚལ་བ། ཨ་ནི་སྡིག་པ་བཤགས་པ། ཨ་ནི་མྱ་ངན་ལས་མི་འདའ་བ་གསོལ་བ་འདེབས་པ་མ་རེད། དེའི་སྔོན་དེ་ལ་ཆོས་འཁོར་བསྐོར་བ། མྱ་ངན་ལས་མི་འདའ་བ་གསོལ་བ་འདེབས་པ། ཨ་ནི་སྡིག་པ་བཤགས་པ། ད་དེའི་བར་དུ་རོ། ཡན་ལག་དྲུག་དེ་རོ། ད་གང་ལྟར་ཁོ་རང་གཅིག་པུ་མ་གཏོགས་པ་ལ་ཡན་ལག་དྲུག་དེ་དེའི་སྔོན་ལ་འགྲོ་ཡོད་རོ། གསོལ་བ་འདེབས་པའི་བར། འདི་དག་ཀུན་བྱས། ད་དེ་ཚོ་གང་ག་ཀུན་ཟེར་དུས་གང་ག་བྱས་ཡིན་ཟེར་བ་བྱས་ཏེ། དགེ་བ་བདག་གིས་ཅི་བསགས་པ་དེས། ད་སོ་སོ་གིས་དགེ་བ་བསགས་བཞག་ཆོག་དེ་གིས་ཟེར་བ། ཡན་ལག་བདུན་གྱི་ནང་ནས་ཡན་ལག་དྲུག་གིས་ཨ་ནི་བྱས་བསགས་ཆོག་དགེ་བ་བསགས་པ་དེས། སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་གཟར་བར་ཤོག་ཅེས་པའོ། གཟར་བར་ཤོག་ཟེར་ལབ་དུས་མེད་པར་ཤོག་ཟེར་ལབ་རི་མུབ་བྱེད་པར་ཤོག་ཟེར་ལབ་རེད་རོ། དེ་བྱས། ཨ་ནི། ནད་པའི་ཐོག་ཏུ་བསྔོ་བ། ད་ནད་པ་ལ་བསྔོ་བ་བྱེད་དུས་ག་འདྲ་བྱེད་དགོས་རེད་ཟེར་བ་ཡིན་ན་ཟེར་ལབ་རོ། ཨ་ནི། ད་འདིའི་ཚིག་དེ་ནམ་རྒྱུན་དུ། མི་མང་པོ་ཅིག་ལ་སྐྱོ་ཡག་ཡོད་རེད། ད་འདིའི་ཚིག་དེ་ཚོ་སྐྱོ་འཇོག་གི་ཚིག་ད་དེ་ཚོ་སྐྱོ་ཡག་ཡོད་རེད། འདིའི་ཚིག་དེ་ཚོ་བློ་ཟིན་གི་རེད། ཨ་ནི། འགྲོ་བ་ནད་པ་ཇི་སྲིད་དུ། ནད་སོགས། ག་རེ་བྱེད་ལ། ནད་སོགས་གྱུར་གྱི་བར་དུ་ནི། སྨན་དང་སྨན་པ་ཉིད་དག་དང་། དེ་ཡི་ནད་གཡོག་བྱེད་པར་ཤོག་ད་སོ་སོ་སྨོན་ལམ་རྒྱག་དགོས་རེད་རོ། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་ག་རེ་ཟེར་ན། འགྲོ་བ། ད་འགྲོ་བ་སུ་དང་སུ་ཡིན་ན་རེད་རོ། མི་ཡིན་ན་རེད། ག་རེ་ཡིན་ན་རེད། ད་དུད་འགྲོ་ག་རེ་ཡིན་པ་ཡིན་ན། ནད་པ་ཇི་སྲིད་དུ། ནད་པ་དང་མ་འཕྲད་བར་དུ་ལབ་རོ། ཨ་ནི་རེས་འགའ་བར་མ་ཆགས་བར་དུ་ལབ་རོ། ནད་པ་དེ་མ་འཕྲད་བར་དུ་ལབ་རོ། ཨ་ནི། ཇི་སྲིད་དུ་ཟེར་ལབ་འོང་དུས་ག་སྲིད་ནད་པ་ཆགས་ཆགས་བར་དུ། ནད་པ་དེ་ག་སྲིད་ནད་པ་མ་ཆགས་ཆགས་བར་དུ་ལ། ངས་ག་རེ་ཟེར་ན། ནད་སོགས་ཟེར་དུས། ནད་དེ་ཡར་གྱི་དྲག་ཡག་རེས་འགའ་བར་བྱེད་ཡག་གི་ཆེད་དུ་ལབ་རོ། ནད་སོགས་ཟེར་ལབ་འོང་དུས་ནད་དྲག་པ་ལབ་རོ། ནད་སོགས་གྱུར་གྱི་བར་དུ་ནས། ཨ་ནི། རིག་དཀའ་བ་ལབ་མ་རེད། ཁོ་ན་ཚ་དྲག་པ་དེ་ལ་རོ། འོ་རིག་དཀའ་བར་མ་ཆགས་བར་དུ་ཟེར་རོ། ད་ང་སྨན་ཡང་ཆགས་པར་ཤོག་ཟེར་ཡ་གི་དེའི་གི་སྨན་ལྟ་བུ་ཡང་ཆགས་པར་ཤོག་ང་དེའི་སྨན་པ་ཡང་ཆགས་པར་ཤོག་ང་དེའི་ནད་གཡོག་ཡང་ཆགས་པར་ཤོག་ཟེར་བ་ཅིག་དེ་འདྲས་ཀྱི་སྨོན་ལམ་བརྒྱབ་ཡོད་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷས་ཀྱིས། ག་རེ་ཟེར་ན་ད་དེ་རེད། དེའི་དོན་ལ་ག་ལ་དོན་དག་ལ་ག་ལ་ཟེར་ན། སྐྱེ་བ་རྗེས་མ་སྐད་ཆ་ཡོད་མ་རེད་རོ། ད་ལྟ་སོ་སོ་གིས་བྱེད་ཐུབ་པ་ཡིན་ན་ནད་པ་ལ་ཨ་ནི་ཅིག་ཕན་པའི་གི་ནད་གཡོག་བྱེད་ཡ་ད་ང་ཚོ་ད་ལྟ་ལས་ཀ་མང་པོ་ཅིག་ནད་གཡོག་ད་འདི་ཚོ་ལ་འབྲེལ་བ་ཡོད་རོ། འདི་ཚོ་ལ་ཨ་ནི་ཅིག་ཆོས་བྱེད་སོ་སོ་གི་དགེ་བ་དང་བྱེད་བྱ་ཆོག་དེའི་གི་མ་འོངས་པ་ལ་ང་ནད་པ་ལ་སྨན་ཆགས་པར་ཤོག་ནད་པ་ལ་སྨན་པ་ཆགས་པར་ཤོག་ནད་པ་ལ་ནད་གཡོག་ཆགས་པར་ཤོག་ཟེར་བ་དེ་ད་མ་འོངས་པའི་སྐད་ཆ་ཙམ་གྱི་རོ། ད་དེ་མ་འོངས་པ་གཞི་ནས་གར་ཡོང་མི་ཡོང་ཡོད་མེད་གཞི་ནས་རོ། ད་ད་ལྟ་རང་གི་སོ་སོ་གི་ཨ་ནི་སྨན་ཁང་ནང་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ན་ནད་པ་ལ་ལྷག་བསམ་རྣམ་དག་གི་སྟེང་ནས་ནད་གཡོག་རྒྱག་ཡག་དང་སྨན་སྤྲད་ཡག་དང་དེ་ཚོ་ཅིག་བྱས་ན་ཁ་ཡོད་ལག་ཡོད་ཀྱི་ད་བསྔོ་བ་དེ་ཆགས་ཡོད་རོ། ད་ཁ་ཡོད་ལག་ཡོད་ཀྱི་བསྔོ་བ་དེ་ཆགས་ཡོད་རོ། ད་སྨོན་ལམ་ནི་སྨོན་ལམ་ཙམ་གྱི་རེད། སེམས་ནང་ལ་ཚོར་བ་ཟེར་མཁན་མེད་པ་བྱས་ཨ་ནི་དེའི་ཚིག་དེ་ག་དུས་ཡིན་ན་སྐྱོར་བསྡད་པ་ཡིན་ན་དེ་འདྲ་གྱི་རོ། ད་ཅིག་ལག་བསྟར་གྱི་སྟེང་ནས་ཉི་མ་གཅིག་ཙམ་གཉིས་ཙམ་དེ་འདྲའི་གི་ཧོ་ཐག་པོ་ཐག་ནད་གཡོག་དང་དེ་ཚོ་ཡག་པོ་བྱས་པ་ཡིན་ན་ཨ་ནི་ག་རེ་ག་རེ་སླེབས་འདུག་ག་རེ་ག་རེ་ཡོང་འདུག་ཅེས་ལྟ་བ་ཡིན་ན། འོ་དེ་ཡག་པོ་ཡོད་རེད། ཨ་ནི་ཨ་མ་འཆི་མེད་ཀྱིས་ཀློག་རོགས་གྱིས་དེའི་འོག་ནས། ལགས་སོ་ལགས་སོ་རྒན་ལགས། ཆོས་གྲོགས་ག་རེ་སེ་ར་བྱེས་ཆོས་གྲོགས་ཚང་མ་ལ་ནི་དུས་གསུམ་བདེ་ལེགས། རྒན་ལགས་བཀྲེས་སྐོམ་ནས་ཀློག་ར། རེད། དགེ་བ་ཟེར་ཡག་དགེ་བ་ཟེར་ཡག་དེ་ནི་ཚིག་རིང་པོ་དེ་ནག་པོ་དེ་ཡི་གེ་རིང་པོ་དེ། མ་ད་བཀྲེས་སྐོམ་ཅན་རྣམས་ལ་འོ་དེ་ནས་ཀློག་ར། མར་མར་དེ་གོང་དེ་རེད། ཨ་ལས། དགེ་བ་དེ་དག་གིས་ནི། དེ་ནས་ཀློག་ར་རྒན་ལགས། འོ་དེ་ནས་དེ་ནས་ཡིན་དེ་ནས་ཡང་། ལགས་སོ་ལགས་སོ་རྒན་ལགས། དགེ་བ་དེ་དག་གི་མཐུས། འགྲོ་བ་ནད་པ་རྣམས་ཇི་སྲིད་དུ་ནད་སོས་འགྱུར་བའི་གི་བར་དུ་ནི། བདག་ཉིད་སྨན་དང་སྨན་པ་ཉིད་དག་དང་ནད་པ་དེ་ནད་གཡོག་བྱེད་པར་ཤོག་ཅེས་པའོ། གསུམ་པ། བཀྲེས་སྐོམ་སེལ་བའི་དོན་དུ་བསྔོ་བ་ནི། ཟས་དང་སྐོམ་གྱི་ཆར་བབས་ཏེ། ལགས་སོ་ལགས། ཨོ་དེ་གོ་བདེ་བོ་འདུག་ངས་ཚོ་ཨ་ནི་སོ་སོ་གི་ད་ད་ལྟ་བསྔོ་བ་ཡན་ཆད་ཀྱི་ཡན་ལག་བདུན་པའི་གི་ཆོས་ཞེས་བྱ་ཆོག་གོ་ཡིན་པ་དགེ་བ་དེ་དག་གི་མཐུས་ཟེར་དུས། པ་ཝར་ཟེར་བའི་སོགས་ནི་རོ། དེའི་ནུས་པ་ཟེར་བའི་སོགས་ནི་རོ། འགྲོ་བ་ནད་པ་རྣམས་ཇི་སྲིད་དུ་ག་སྲིད་ཟེར་བར་དུ་ཁོ་ཚོ་ནད་པ། ནད་གསོ་ཟེར་དུས་རིག་དཀའ་བ་རོ། གྱུར་གྱི་བར་དུ་ནི། བདག་ཉིད་ཟེར་དུས་ང་རང་དེ་ཚོ་གི་སྨན་ཡང་ཆགས་པར་ཤོག་སྨན་པ་ཉིད་དག་དང་སྨན་པ་ཁོ་རང་དང་། ཨ་ནི་ནད་པ་དེའི་ནད་གཡོག་བྱེད་པར་ཤོག་ཟེར་སོ་སོ་གི་སྨོན་ལམ་རྒྱག་ཡ་རེད། ནད་པ་ལ་བསྔོ་བ་བྱེད་པའི་སྐབས་སུ་དེ་འདྲ་བྱེད་ཡ་རེད། ང་ད་ལྟ་དགེ་བ་བསགས་བྱ་ཆོག་དེ་གི་མ་འོངས་པ་ལ་ང་ནད་པ་དེ་ཚོ་གི་སྨན་གྱི་ངོ་བོ་ཡང་ཆགས་པར་ཤོག་ང་ནད་པ་དེ་ཚོ་གི་སྨན་པ་ཡང་ཆགས་པར་ཤོག་ང་ནད་པ་དེ་ཚོ་ནད་གཡོག་ཡང་ཆགས་པར་ཤོག་ད་ད་ལྟ་སོ་སོ་གི་དགེ་བ་བསགས་བྱ་ཆོག་དེ་སྐྱེ་བ་རྗེས་མ་ནད་གཡོག་ཆགས་པར་ཤོག་ཟེར་ལབ་ཡོང་དུས་ནད་གཡོག་བྱེད་པ་ལ་བརྟེན་ནས་སྨན་པ་བྱེད་པ་ལ་བརྟེན་ནས་ཨ་ནི་དེ་ཞེ་པོ་ཅིག་དེ་དགེ་བ་བསགས་ཡོད་པ་ཡིན་ན་ད་ལྟ་སོ་སོ་སྨན་ཁང་དང་དེ་ཚོ་ནང་ལ་ལས་ཀ་བྱེད་བསྡད་ཡོད་པ་ཡིན་ན་ཁོ་ལྷག་བསམ་རྣམ་དག་བྱས་བཞག་པ་ཡིན་ན་དེ་ཡག་པོ་ཟེར། ང་སྔོན་མ་བོད་ནང་ལ་ཡི་མི་གཅིག་འདི་ལབ། ཁོ་སྤུ་གུ་དེ་དཔེ་སློབ་སྦྱོང་ཡག་པོ་ཡོད། རིག་པ་ཡག་པོ་ཞེ་པོ་ཡོད་ཟེར། ཨ་ནི་དེ་བྱེད་འོང་དུས་ད་ཅིག་སློབ་སྦྱོང་ག་རེ་གཏོང་དགོས་ས་རེད་ཟེར། ཨ་ནི་ད་སློབ་སྦྱོང་ག་རེ་བྱེད་ད་ངས་བྱེད་ཐུབ་ན་སྨན་དེ་སྦྱོང་ན་ཡག་ཤོས་རེད་ལབ་ཡིན། ད་མི་ལ་ཕན་ཐོགས་བྱེད་ཡག་ཆེ་ཤོས་དེ་དེ་རེད་ལབ་ཡིན། སྨན་དེ་སྦྱོང་བ་ཡིན་ན། ཡིན་ན་ཡང་ད་ཅིག་ལྷག་བསམ་འདྲ་བོ་ཅིག་མེད་པ་ཡིན་ན། ད་སྨན་པ་ཟེར་ན་ཚོང་པ་རེད་བ་ལབ་ཡིན། ད་ཁོ་པེ་ཤག་བཟོ་མཁན་རོགས་རོགས་ད་ཡོང་ཅིག་མི་ལ་ཕན་སེམས་འདྲ་བོ་ཅིག་མེད་པ་ཡིན་ན། ཕན་སེམས་ཅིག་ཡོད་ན་ཨ་ནི་ལས་ཀ་ཆེན་པོ་ཞིག་བྱེད་ཡག་འདུག་བ་ལབ་ཡིན། ད་དེ་ནི་སྨན་པ་ཟེར་བ་དེ་སོ་སོ་ཅིག་ན་ནས་སྨན་པ་དེ་ཚོ་གིས་ཅིག་ཡག་པོ་ཅིག་བལྟ་ཅིག་ཡིན་མདོག་ཁ་བོ་བྱས་ན་སོ་སོ་གི་སེམས་ནང་ལ་ཚོར་བ་འདྲ་བོ་ཞིག་ཅིག་འདུག་བ་ཡ། ཕར་ཕྱོགས་དེ་ལྟ་ལྟ་བ་ཁོ་ཅིག་ལ་ཅིག་དེ་ད་ད་ག་སེ་སྣང་མེད་འདྲ་བོ་ལྟ་བསྡད་པ་ན་སེམས་ནི་སྐྱིད་པོ་མེད་ཅོག་འདྲ་བོ་ཞིག་འདུག་ད་དེ་ག་རེ་ཟེར་ན། ནད་པ་དེ་སོ་སོ་ད་ནད་པ་ཡིན་པའི་གི་གཞུག་ལ་སྨན་ཁང་ནང་སླེབས་བསྡད་མཁན་དེ་ཚོ་གང་ག་དཀའ་ངལ་འཕྲད་བསྡད་ཅོག་ཅོག་ཅོག་རོ། དཀའ་ངལ་འཕྲད་ནས་སླེབས་ཡོད་རོ། ད་ག་ས་དེ་འདྲའི་འདྲ་བོ་འཆམ་འཆམ་འགྲོ་ས་དང་ཞེ་ལྟད་མོ་ལྟ་ས་དེ་འདྲའི་སླེབས་བསྡད་ཅོག་མ་རོ། ད་དེ་ཚོ་ལ་ཏོག་ཙམ་ཡག་པོ་བྱས་པ་ཡིན་ན་ཁོ་ཚོ་གི་སེམས་ནང་ལ་དགའ་བོ་འདྲ་བོ་ཞིག་འདུག་འོ་འདི་བྱས་ནས་ངས་སྔོན་མ་དེ་འདྲས་ཀྱི་ལབ་མྱོང་ཡོད། འོ་འདི་ལབ་བར་ད་ད་ལྟ། ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་ངས་ད་ལྟ་དགེ་བ་བསགས་བྱ་ཆོག་དེ་སྐྱེ་བ་རྗེས་མ་ང་སྨན་པ་ཆགས་པར་ཤོག་ང་ནད་གཡོག་ཆགས་པར་ཤོག་ང་སྨན་ཆགས་པར་ཤོག་ཟེར་གསུངས་ཡོད། ད་སྨོན་ལམ་བརྒྱབ་ཡོད། ད་འདི་འོ་དེ་ཡིན་ན། ཨ་ནི། བཀྲེས་སྐོམ་ཟེར་བ། བཀྲེས་ཟེར་བ་དེ་འདི་རེད་རོ། གྲོད་ཁོག་ལྟོགས་པ། ཧང་གི་རི་ཟེར་ཡ་ཅོ་ང་ཚོ། སྐོམ་ཟེར་བ་དེ་ཁ་སྐོམ་པ་རོ། ཐར་སི་ཊི་ཟེར་ཡ་ཅོ། སེལ་བའི་གི་དོན་དུ། སེལ་ཟེར་བ་དེ་གཅིག་པ་རེད་རོ། བའོ་ཟ་ལ་ཟ་ལབ་པ་ཡིན་ན་མ་འོངས་པའི་གི་ཚིག་རེད། རི་མུབ་རེད། སེལ་ཟེར་བ་དེ་ལབ་པ་ཡིན་ན་ད་ལྟ་བའི་ཚིག་རེད་རོ། པི་རི་ཛེན་ཊ་ཊེན་སི་རེད་རོ། ས་ནི་སེལ་བའི་གི་དོན་དུ་གཅིག་པ་རེད། ད་ཁོ་གཉིས། ཟལ་ཟེར་བ་དེ། བའོ་ཟ་ལ་ཟལ་ཟེར་བ་དེ་དང་ས་ནི་སེ་ལ་སེལ་ཟེར་བ་དེ་ཡི་གེ་དང་དོན་དག་གཅིག་པ་རེད། ཨ་ནི་དེ་རེད་དོ། ཟས་དང་སྐོམ་གྱི་ཆར་བབས་ཏེ་ཟེར་རོ། ད་དཔེར་ན་ཟས་ཀྱི་ཆར་བབས་པར་ཤོག་ངའི་དགེ་བ་དེ་ལ་བརྟེན་ནས། དགེ་བ་བསགས་པ་ལ་བརྟེན་ནས་ཟས་ཀྱི་ཆར་བབས་པར་ཤོག་ཨ་ནི་སྐོམ་ཟེར་བ་དེ་བཏུང་ཡག་རེད་རོ། ང་ཚོ་ལི་ཁུའི་དེ་འདྲ་འདྲ་བོ། ད་གང་ལྟར་ཆུ་རིགས་དེ་ཚོ་ཨ་ནི་ཆར་བབས་ཏེ། བཀྲེས་དང་སྐོམ་པའི་གནོད་པ་བསལ་ཟེར་དུས་གྲོད་ཁོག་ལྟོགས་བསྡད་ཀྱོག་ད་ཁ་སྐོམ་བསྡད་ཀྱོག་དེ་ཚོ་དཀའ་ངལ་དེ་ཚོ་གང་ག་མེད་པར་ཤོག་ཟེར། མེད་འགྲོ་བར་ཤོག་ཟེར་བ། ངའི་དགེ་བ་དེ་ལ། མུ་གེའི་བསྐལ་པ་བར་མའི་ཚེ། ད་མུ་གེ་ཟེར་བ་དེ་དེར་ཡོད་ང་ཚོ། སི་ཊར་ཝེ་ཤན་ཟེར་ལབ་མ་རེད། Famine. ཕེ་མིན། འོ་དེ་རེད། Starvation, famine. Starvation, famine. ཨོ། ད་སི་ཊར་ཝེ་ཤན་ཟེར་ཡ་དེ་ད་ཁོ་ན་ལ་ལུང་པ་ཁ་ཤས་ལ་ད་སྔོན་མ་ཡིན་ན་དེ་འདྲས་འདུག་ད་ལྟའི་དུས་ལ་ཞེ་པོ་ཅིག་མཐོང་ཡ་མི་འདུག་མ་གཏོགས་པ་ལ་སྔོན་མ་ཡིན་ན་ལུང་པ་ཁ་ཤས་ལ་ཁ་ལག་ཁྱོན་ནས་མེད་པ་རྫོགས་བྱས་ནས། ཨ་ནི་ལུང་པ་ཁོ་རང་ལ་མི་སྟོབས་ན་ཁོ་རང་ཤི་འགྲོ་གི་འདུག་དེ་འདྲས་ཁ་ལག་ཟ་ཡ་མ་རག་བྱས་ནས་ལུང་པ་ཁོ་རང་ཁ་ལག་རྫོགས་བྱས་ནས་ཨ་ནི་ཤི་འདུག་ད་དེ་མ་འོངས་པ་ལ་དེ་ཉེན་ཁ་དཔེ་ཚ་བོ་རེད་དྲན་འདུག་ང་ཚོ་དེ་ལ། ཉི་མ་གཅིག་ལ་དེ་ཧོབ་དེ་ཁ་ལ་དེ་འདྲའི་དཀའ་ངལ་དེ་འཕྲད་ས་རེད་དྲན་འདུག་ག་རེ་ཟེར་ན། ཞིང་ཁ་དེ་དང་དེའི་གི་གང་ག་དེ་ལ་ཁང་པ་འདྲ་བོ་རྒྱག་མོ་ཊའི་ལམ་ཁ་འདྲ་བོ་བཟོ། ཨ་ནི་གནམ་ཐང་འདྲ་བོ་བཟོ། ཅིག་བཟོ་བྱས་དུས། ད་ག་རེ་ཟེར་ན་དེའི་ལོ་ཏོག་སྐྱེ་ཡ་དེ་ནི་ཞིང་ཁ་ལ་མ་གཏོགས་པ་ལ་སྐྱེ་ཡ་མི་འདུག་ཡ། ད་ག་རེ་བཟོ་བ་ཡིན་ན། མེ་ཤིན་གྱིས་བཟོ་བ་ཡིན་ན་གློག་ཆས་འདྲ་བོ་བཟོ་གི་འདུག་ཨ་ནི་ཀྱི་དུག་ལོག་འདྲ་བོ་བཟོ་གི་འདུག་འདི་འདྲས་མ་གཏོགས་པ་ལ་ཟ་ཡ་རེ་བཟོ་ཐུབ་མི་འདུག་ས་དང་དོ་བཟོ་ཟ་ཡ་རེ་བཟོ་རྒྱུ་མི་འདུག་ཁོ་ག་རེ་ཟེར་ན་ཀྱི་ས་ལ་ཡར་སྐྱེ་དགོས་འདུག་ཨ་ནི་ཉི་མ་གཅིག་ལ་དེའི་ས་ལ་སྐྱེས་བསྡད་ཀྱོག་དེ་ས་ཁོ་རང་ལ་མེད་པ་བཟོ། གང་ག་དེ་ལ་བེད་སྤྱོད་གཏོང་འགྲོ་དུས་ཉི་མ་གཅིག་ལ་མུ་གེ་གི་བསྐལ་པ་ཟེར་ཡ་དེ་ཏན་ཏན་བྱུང་ས་རེད་དྲན་འདུག་ཨ་ནི་པེ་ཤ་ཡོད་པ་ཡིན་ན་ཉོ་ཡ་གི་མ་རག་པ་བྱས་ནས་ཉོ་ཡ་རྫོགས་བྱས་ནས་ཏན་ཏན་ཡོང་ས་རེད་དྲན་འདུག་ད་ལྟ་ད་ཅིག་མི་སུ་དང་རྒྱལ་ཁབ་སུ་དང་སུ་ཡིན་ན་ཨེ་འདྲ་བསམ་བློ་གཏོང་ཡོད་མ་རེད། ད་ལྟ་སོ་སོ་གི་ཡར་རྒྱས་གཏོང་དགོས་འདུག་ཟེར། གནམ་ཐང་བཟོ་དགོས་འདུག་ཟེར། ཧའི་ཝེ་བཟོ་དགོས་འདུག་ཟེར། ད་འདི་འདྲས་ཀྱི་ཧའི་ཝེ་དེ་འདྲས་ཀྱི་བཟོ་འོང་དུས་ས་ཆ་དེ་ཚོ་འཕྲོ་བརླག་ཅིག་གཏོང་འོང་དུས་སེམས་ནང་ལ་ད་མ་འོངས་པ་ལ་ག་འདྲས་ཆགས་ཡོད་ན་འདི་གཟབ་གཟབ་འདྲ་བོ་དེ་འདྲས་ཡོང་འདུག་འོ་དེ་རེད། མུ་གེའི་བསྐལ་པ་བར་མའི་ཚེ། མུ་གེའི་བསྐལ་པ་ཟེར་དུས་ཨེ་འདྲས་ཡོང་འདུག་ད་དེ། མི་དེ་ཚོ་དེ་ལབ་པ་རེད་རོ། ཆུ་ནང་ལ་མར་ཤི་ཡོང་ན། ལོ་དང་པོ་དེ་ལ་མི་དང་པོ་གྲོངས་དུས་ཚེ་དཔེ་རིང་པོ་ཐོབ་ཡོད་ལ། དེ་ནས་ཚེ་ཐུང་རུ་ཐུང་རུ་ཐུང་རུ་མ། ཚེ་ལོ་10་པ་ཟེར་ཡ་ཅིག་ལོ་10་མ་གཏོགས་མེད་ཀྱོག་ལོ་10་ནས་ཤི་འགྲོ་མཁན་དེ་འདྲ་ཆགས་ཡ་ཡོད་ལབ་པ་རེད། འོ་ད་སྐབས་དེ་དུས་ལ་མུ་གེའི་བསྐལ་པ་ཟེར་བ་དེ་ཡོང་གི་རེད་ལབ་པ་རེད། མུ་གེའི་བསྐལ་པ་ཟེར་བ་དེ་དཔེ་ཆའི་ནང་ལ་བཤད་ཡོང་དུས། ཚེ་ལོ་10་པའི་གི་གནས་སྐབས་སུ་མུ་གེའི་བསྐལ་པ་ཟེར་ཡ་དེ་ཡོང་རེད། ད་དེ་མུ་གེའི་བསྐལ་པ་ཟེར་བ་དེ་དུས་ཚོད་རིང་པོ་ག་ཚོད་འདུག་གི་རེད་ཟེར་ན། ལོ་7། ཟླ་བ་7། ཞག་7་ཟེར་བ་ཅིག་བསྡད་ཀྱི་རེད་ལབ་པ་རེད། མུ་གེའི་བསྐལ་པ་ཟེར་ཡ། ད་ཁོ་ཅིག་ག་རེ་ཟེར་གི་རེད། ད་དེ་མཛོད་ད་དེ་ཚོ་ནང་ལ་རྒྱ་གར་གི་དཔེ་ཆའི་གི་གཞུང་དེ་ཚོ་ནང་ལ་རིག་གཞུང་ནང་སླེབས་ཀྱི་རེད། ད་དེ་ཆུ་བོ་རང་ད་ཡིན་ན་མིན་ན་ད་ག་འདྲས་ཀྱི་སླེབས་ན་དེ་མུ་གེའི་བསྐལ་པ་ཟེར་ཡ་དུས་ཚོད་དེ་འདྲས་ཀྱི་བརྩི་ཡོད་རེད། ད་བརྩི་ས་དེ་མུ་གེའི་བསྐལ་པ་ཟེར་བ་དེ་དེ་འདྲས་ཀྱི་བརྩི་ཡོད་རེད། ད་ནི་ཟས་དང་སྐོམ་དུ་གྱུར་ཟེར་ལབ་འོང་དུས། ད་ང་དེ་མུ་གེའི་བསྐལ་པ་བྱུང་ནས་ཟ་ཡ་བཏུང་ཡ་མ་རག་པའི་གི་གནས་སྐབས་ཆགས་སོང་ན། ངས་ད་ལྟ་དགེ་བ་བསགས་བྱ་ཆོག་གོ་ཡིན་པ་དེ་ལ་བརྟེན་ནས་ང་སྐབས་དེ་དུས་ལ་ཁ་ལག་ཆགས་འགྲོ་བར་ཤོག་མི་དེ་ཚོ་ཟ་ཡ། སྐབས་དེ་དུས་ལ་ང་ཅིག་སེམས་ཅན་དེ་ཚོ་གི་བཏུང་ཡ་ཆགས་འགྲོ་བར་ཤོག་ད་དེ་བཏུང་ཡ་དང་ཟ་ཡ་དང་དེ་འདྲའི་གི་མ་འོངས་པ་ལ་ད་ངེད་ཚོ་ག་འདྲ་རེ་ཡིན་ན། ད་མི་ཆུ་ཆགས་ཡ་མེད་པ། ད་མི་ཨ་ནི་ག་འདྲ་རེ་ཆགས་འགྲོ་ན་བསམ་ས་རེ་ཡོད་རེད། དེ་ཡིན་ན་སྟག་མོ་ལུས་སྦྱིན་ཟེར་ཡ་འདྲ་བོ་འདྲ་དང་། ཨ་ནི་ལུས་སྦྱིན་པ་གཏོང་ཡ་དང་། ཨ་ནི་བ་ཕྱུགས་ཀྱི་སྐྱེ་བ་བླངས་སོང་ན་བ་ཕྱུགས་ཀྱི་ཤ་ཟ་ཡ་ཡོད་རོ། ཉ་ཡི་སྐྱེ་བ་བླངས་སོང་ན་ཉ་ཡི་ཤ་ཟ་ཡ་ཡོད་རོ། ང་ཚོ་ཨ་ནི་དེ་དང་དེ་ལ་སོགས་པ་གི་གར་དུ་ག་ཡིན་ན་སྐྱེ་བ་དེ་འདྲ་ཅིག་ལེན་སོང་བ་ཡིན་ན། འོ་དེའི་ཟ་ཡ་བཏུང་ཡ་གི་འོ་དེའི་གི་སྐྱེ་བ་ལེན་འགྲོ་བར་ཤོག་ལབ་ཡོད་རེད། སྨོན་ལམ་རྒྱབ་དུས། ཞི་ལ་ད་མུ་གེ་ཡི་སྐྱེ་བ་གསུངས་དུས་ད་ཡི་དྭགས་ལ་སྐྱེས་སོང་ན་འབྲེལ་བ་ཆགས་ཀྱི་རེད། དེ་ལབ་ཡོད་མ་རེད། ད་མུ་གེ་བསྐལ་པ་ཟེར་དེ་མི་ལ་ལབ་ཡོད། ད་ང་ཚོ་མི་ལ། ད་མ་རེད། མི་ལ་ལབ། དུ་མ་ཤི་ཚར་ནས་འདི་སྐྱེས་ན་ཨ་ནི་འདི་འབྲེལ་བ་ཆགས་ཡོད་ན་བསམ། དེ་ག་དྲི་བ་ཞིག་འོ་དེ་ད་ད་ལྟ་དེ་ང་ཚོ་མི་རང་ལ་ཡོད་རེད། མ་ཚད་པ་ལ་མི་དེ་ཚོ་ཚེ་ཐུང་རུ་ཐུང་རུ་ཐུང་རུ་འགྲོ་བྱས་ཚེ་ལོ་10་པ་ཟེར་ཡ་ཅིག་ཆགས་ཡ་ཡོད་རེད་ལབ་པ་རེད། ད་མིའི་གཟུགས་པོ་ཆུང་ཆུང་དེ་འདྲའི་ད་ ད་དེ་དཔེ་ཆ་ཁ་ཤས་ནང་ལ་ཡོད་རེད། མི་དཔེ་གཟུགས་པོ་ཆུང་ཆུང་དེ་འདྲ་རྟ་དེ་འདྲ་རི་བོང་གི་ཆེ་ཆུང་ཟེར་རེད་དེ་ཀྱང་ལོ་10་མ་གཏོགས་ཚེ་ཚད་མེད་ཀྱང་ལོ་10་ནས་ཤི་འགྲོ་ཡག་དེ་འདྲའི་དུས་ཚོད་སླེབས་ཡག་ཡོད་ལ་སྐབས་དེ་དུས་ལ་མུ་གེ་བསྐལ་པ་ཟེར་ཡག་དེ་ཡོང་རེད་ཟེར་ལབ། དགེ་བཤེས་ལགས། མུ་གེ་བསྐལ་པ་བར་མའི་ཚེ་ལ་བར་མའི་སྐབས་ལ་ལོར་བར་མ་ལ་ན། བར་མ་ཟེར་དུས་དེ་ལ་བར། དཀྱིལ་མ་ལ་བར་ག་རེ་ཟེར་ན་བསྐལ་པ་གཅིག་ཡར་འགྲོ་བསྐལ་པ་གཅིག་མར་འགྲོ་དཀྱིལ་མ་དེ་བ་ལ་ད་མུ་གེ་བསྐལ་པ་ཟེར་བ་དེ་ཡོང་རེད་ལ་བར། ཡར་ཕྱོགས་དེ་མུ་གེ་བསྐལ་པ་མ་རེད་བ། མར་ཕྱོགས་དེ་མུ་གེ་བསྐལ་པ་མ་རེད་བ། ཁོ་རང་ཚོ་དཀྱིལ་མ་དེ་ལ་ཨ་ནི་མུ་གེ་བསྐལ་པ་ཟེར་ལ་བར་བར་མ་ཟེར་ལ་བར་དེ་འདྲ་ཚིག་རེད། དུས་ཚོད་ཡག་པོ་གཉིས་ཀྱི་བར་ལ་དུས་ཚོད་སྡུག་ཅག་ཨོ་དེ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 ་ཨོ། སྔོན་མ་དེ་མུ་གེ་བསྐལ་པ་མ་རེད། ཕྱི་མ་དེ་མུ་གེ་བསྐལ་པ་མ་རེད། ཁོ་རང་དཀྱིལ་མ་དེ་མུ་གེ་བསྐལ་པ་རེད། ཨ་མ་ཟླ་བ་ཅིག་ཀློག་དེ་དེ་རྡོ་རྗེ་ཅིག་ཀློག་རོགས་གྱིས། ཨ་མ་རྡོ་རྗེ་ཅིག་ཀློག་རོགས་གྱིས། ལགས་སོ། དགེ་བཤེས་ལགས་དང་ནི། ཆོས་གྲོགས་ཚང་མ་ལོ་ལ་ནི་དགོང་དྲོ་བདེ་ལེགས་ཞུ་ཡ་ཡིན། ལགས་སོ། བཀྲེས་སྐོམ་ཅན་རྣམས་ལ་ཟས་དང་སྐོམ་གྱི་ཆར་བབས་ཏེ་བཟའ་བཏུང་སྣ་ཚོགས་པས་བཀྲེས་པ་དང་སྐོམ་པའི་གནོད་པ་མཐའ་དག་སེལ་ནུས་པ། བསྐལ་པ་བར་མ་གསུམ་ལས་མུ་གེ་བསྐལ་པ་བར་མའི་ཚེ་བདག་ནི་སེམས་ཅན་དེ་དག་གི་ཟས་དང་སྐོམ་དུ་གྱུར་ནས་བཀྲེས་སྐོམ་ཞི་བར་བྱེད་ནུས་པར་གྱུར་ཅིག་བཞི་པ། དེ་ཟེར་གྱི་ལ། ཨོ་འདྲ་ཟེར། བྱུང་བའི་དུས་སུ། ཨ་སོ་ཐུགས་རྗེ་གནང་། དེ་ཕལ་ཆེར་ཁྱོད་ཚོ་མ་ངོ་ལ་མི་འདུག་རོ། བཀྲེས་ཟེར་བ་གྲོད་ཁོག་ལྟོགས་པ། སྐོམ་ཟེར་བ་དེ་ཁ་སྐོམ་པ། རྣམས་ཀྱི་ཟས་དང་སྐོམ་ཟེར་དུས་ཟས་ཀྱི་སྐོམ་ཟེར་དུས་ལུས་ཁུ་གཏུག་ཡ་བྱེད། ཆར་བབས་ཏེ་ཟེར་ཆར་པ་བབས་པ་ནང་བཞིན་དེ་ནས་ཡོང་བ་ཤོག་ཟེར་ལབ་པ་རོ། ད་ག་རེ་ཟེར་ན་སོ་སོ་བསོད་ནམས་བསགས་བཞག་ཆོག་དེ་ལ་བརྟེན་ནས་ཨ་ནི་ཟས་དང་སྐལ་པ་ཡོང་བ་ཤོག་ཟེར་ལབ་པ་རོ། ད་ངས་གི་ག་རེ་ཟེར་ན་མུ་གེ་བསྐལ་པའི་གི་སྐབས་སུ་ངས་ད་ལྟ་བསོད་ནམས་བསགས་བཞག་ཆོག་དེའི་བསོད་ནམས་དེ་འབྲས་བུ་སྨིན་ནས་འགྲོ་བ་སེམས་ཅན་ཐམས་ཅད་ཟ་ཡག་མ་རག་པའི་སྐབས་སུ་ཟ་ཡག་ཡོང་བར་ཤོག་བཏུང་ཡག་མ་རག་པའི་སྐབས་སུ་བཏུང་ཡག་ཡོང་བར་ཤོག་ངའི་བསོད་ནམས་དེ་ལ་བརྟེན་ནས་ཟེར་ལབ་པ་རེད་རོ། དེ་འདྲ་ཡོང་ཆོག་རོ། ཨ་ནི། བཟའ་བཏུང་སྣ་ཚོགས་པའི་གི་བཟའ་བཏུང་སྣ་ཚོགས་པ་འདྲ་མི་འདྲ་ལབ་པ་ར། བཀྲེས་པ་དང་སྐོམ་པའི་གི་གནོད་པ། གནོད་པ་ཟེར་དུས་ད་ཁོ་ཚོ་དཀའ་ངལ་ཡོད་རོ། སབ་ཕ་རིང་འདྲ་བོ་བྱས་ན་འདྲ་བོ་ཅིག་རོ། མཐའ་དག་སེལ་ནུས་པ་ཟེར་བ་དེ་ལ་ནུས་པ་ཡོད་ར་ཟེར་མེད་པ་བཟོ་བའི་གི་ནུས་པ་རོ། བསྐལ་པ་བར་མ་གསུམ་ལས་བསྐལ་པ་བར་མ་ཟེར་ལབ་འོང་དུས་ད་བསྐལ་པ་ཡར་ཕྱོགས་དེ་ལ་ཡག་པོ་མར་ཕྱོགས་དེ་ལ་སྡུག་ཅག་བྱས། ཨ་ནི་དེ་གཉིས་ཀྱི་བར་དེ་ལ་ཨ་ནི་མུ་གེ་བསྐལ་པ་བྱས། བསྐལ་པ་བར་མའི་ཚེ་ན། བདག་ནི་སེམས་ཅན་དེ་དག་གི་ཟས་དང་སྐོམ་དུ་གྱུར་ཏེ། ཟས་ཟེར་བ་དེ་ད་གླང་གོག་འདྲ་བོ་ཡིན་ན་ང་ཚོ་ཟ་ཆོག་རོ། ཨ་ནི་དེ་འདྲའི་བྱ་དེ་ཡིན་ན་ཟ་ཆོག་རོ། དེ་འདྲའི་འདྲ་ཡིན་གྱི་རོ། དེ་འདྲའི་གི་སྐྱེ་བ་ལེན་པར་ཤོག་ཟེར་ལབ་པ་ཟེར་རོ། བཀྲེས་སྐོམ་ཞི་བར་བྱེད་ནུས་པར་གྱུར་ཅིག་དེ་ཅི། ཨ་ལས་ད་ངེད་ཚོ་འདི་གཅིག་པུ་ཅིག་འགྲོ་ཞིག་གོ་རོ། རྒན་ལགས་འདི་སྐོམ་དུ་གྱུར་པ་རེད། ག་འདྲ་ཅིག་བྱ་ག་འདི་འགྱུར་གི་མ་ར། ད་ལྟ་ཟས་ལ་ལབ་ན་ད་དེ་ཟས་སེམས་ཅན་ལ་སྐྱེ་བ་ལེན་ཡོད་རོ། རེད། ད་དེ་སྨོན་ལམ་བཏབ་ན་ག་འདྲ་འདྲ་བོ། མི་དེ་ཚོ་ཆུ་དང་ཆ་ཡོད་མ་རོ། ད་དེ། འོ་འདི་ཆུ་དང་། དེ་ཁྲག་ཆ་ཡོད་ར། ཁྲག་ཁྲག་འཐུང་ཡ་ཡོད་ར། འོ། འོ་དེ་ལབ་ན་ཡང་བདག་པོ་དང་ལྡན་ཤེས། རིག་པ་ཚ་བོ་རེད་ད། ཁྲག་དང་ཚི་མི་དང་། ཁྲག་དེ་རེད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 ། ཁྲག་དེ་བྱེད་ན་འགྲིག་པ་རེད། འདོད་དགུར་འགྱུར་བ་ཟེར་དུས་ད་ག་རེ། སོ་སོ་མི་སོ་སོ་ལ་ག་རེ་འདོད་པ་ཡོད་པ་དེ་ཡོང་བའི་གི་རྒྱུ་ལ་ཨ་ནི་བསྔོ་བ་བྱེད་ཀྱི་ཡིན་ལབ་འདུག་ད་དེ་བསྔོ་བ་མཐའ་མ་དེ། སེམས་ཅན་ཕོངས་ཤིང་དབུལ་བ་ལ། སེམས་ཅན་ཕངས་ཟེར་དུས་ད་སྤྲང་པོ་ལབ་པ་ར། ཕངས་ཟེར་དུས་ང་ཚོ་གི་མེད་ཀྱོག་དེ་ལ་ད་ཁོ་ལེག་ལབ་མ་ར། དབྱིན་ཇི་སྐད་ནང་ལོགས་ལ་ག་རེ་ཡིན་ན་ཅིག་མ་འདང་བ་ཅིག་ཡོད་པ་དེ་ལ། ཨ་ནི་ཕོངས་ཤིང་དབུལ་བ་ལ། དབུལ་ཟེར་བ་ད་སྤྲང་པོ་མེད་རོ། དབུལ་བ་ལ་ཟེར་དུས་སྤྲང་པོ་ཅིག་རེད་བ། བདག་ནི་མི་ཟད་གཏེར་གྱུར་ཏེ། ད་ང་དེ་ཉིན་མོ་ལ་མི་དེ་ཚོ་ད་དཔེ་ག་རེ་ཡིན་ན་ཅིག་དཀའ་ངལ་འཕྲད་ན་མ་རག་པའི་གི་གནས་སྐབས་ལ་ང་རྫོགས་ཡག་མེད་ཀྱོག་གཏེར་ལྟ་བུ་ཆགས་འགྲོ་བར་ཤོག་ཟེར་ད་རེད་བ། ད་དཔེར་ན་གསེར་ལྟ་བུ་དང་ཨ་ནི་ཌའི་མོན་ཌི་ལྟ་བུ་ཡིན་པ་ཡིན་ན་དེ་འདྲས་ཀྱི་འཚོང་ཡག་ཡོད་ན་ཨ་ནི་དཔེ་ཆ་ཞེ་པོ་རག་གི་རེད་བ། འོ་དེའི་བཟོ་འདྲ་རིན་ཐང་ཆེན་པོ་ཅིག་ཆགས་འགྲོ་བར་ཤོག་ཟེར་བ། མི་ཟད་གཏེར་རྫོགས་ཡག་མེད་ཀྱོག་དེ་ནི། ཡོ་བྱད་མཁོ་དགུ་སྣ་ཚོགས་སུ། ཡོ་བྱད་ཟེར་བ་དེ་དེར་ཡ་ན་རོ་ཡོ་བ་ཡ་བཏགས་བྱ་ད་བྱད་ཟེར་དུས་ང་ཚོ་ཅ་ལག་ལབ་པ་རོ། ཡོ་བྱད་ཟེར་ལབ་འོང་དུས་ཅ་ལག་སོ་སོ་གི་ཅ་ལག་མཁོ་དགུ་ཟེར་དུས་ང་ཚོ་ལ་ག་རེ་ག་རེ་དགོས་པ། མཁོ་ཟེར་བ་དེ་མ་འོངས་ཁ་ན་རོ་མཁོ་ཟེར་དུས་ནེ་སེ་སི་རི་ཟེར་ཡ་ཅིག་ང་ཚོ་ག་རེ་དང་ག་རེ་དགོས་ཡག་ཡོད་ཀྱོག་ཅིག་དགོས་མཁོ་སྣ་ཚོགས་འདྲ་མི་འདྲ་དེ་འདྲ་མདུན་དུ་ཉེ་བར་གནས་གྱུར་ཅིག་ཁོ་རང་གི་མདུན་ལ་ད་མི་དེ་ལ་མེད་ན་སྤྲང་པོ་ཆགས་དུས་ན་དེའི་མདུན་ལ་ག་རེ་འདུག་འདུག་ཅིག་ཨ་ནི་ཡོང་བའི་གི་ངའི་དགེ་བ་འདི་ལ་བརྟེན་ནས་ཨ་ནི་དེ་ཚོ་ལ་ག་རེ་དང་ག་རེ་འདོད་པ་དེ་ཡོང་ཐུབ་པའི་གི་སྨོན་ལམ་དེ་ངས་རྒྱག་གི་ཡིན་ཟེར་ཡ་ཅིག་དེ་འདྲས་ཅིག་རེད་ཤག་ད་འདི། ཨོ་ཙི། བསྟན་འཛིན་སྒྲོལ་མས་ཀྱིས་ཀློག་རོགས་ད་དེ། ལགས་སོ། དགེ་བཤེས་ལགས་དང་ཚུད་པའི་ཆོས་གྲོགས་ཚང་མ་ལ་དགོང་དྲོ་བདེ་ལེགས། མ་ལོག་ཚར་ཆེ། སེམས་ཅན་ཡོ་བྱད་ཀྱིས་ཕོངས་ཤིང་དབུལ་བ་ལ། བདག་ནི་ལོངས་སྤྱོད་པས་མི་ཟད་པའི་གཏེར་དུ་གྱུར་ཏེ། ཅི་འདོད་པའི་ཡོ་བྱད་མཁོ་དགུ་སྣ་ཚོགས་སུ་འགྱུར་ཞིང་སྒྲུབ་པ་ལ་འབད་རྩོལ་མེད་པར་མདུན་ན་ཉེ་བར་གནས་པར་གྱུར་ཅིག། ལྔ་པ། སྦྱིན་པའི་ཕར་ཕྱིན་ཉམས་སུ་ལེན་པའི་ཡན་ལག་སྔོན་དུ་ལུས་ལོངས་སྤྱོད་དགེ་རྩ་གཏོང་བའི་སེམས་པ་སྦྱང་བ་ལ་གསུམ། ལུས་ལོངས་སྤྱོད་དགེ་རྩ་གཏོང་བའི་བསམ་པ་སྦྱང་བ་དང་། དགེ་བ་ཆུད་མི་ཟ་བའི་རྒྱུ་རུ་སྨོན་པ་དང་། ལོངས་སྤྱོད་པའི་རྒྱུ་རུ་སྨོན་པའོ། དང་པོ་ལུས་ལོངས་སྤྱོད་དགེ་རྩ་གཏོང་བའི་བསམ་པ་སྦྱང་བ་ལ་གསུམ། གཏོང་བའི་ཚུལ་དང་། ངེས་པར་གཏང་རིགས་པའི་རྒྱུ་མཚན་དང་། བཏང་ནས་ཇི་ལྟར་སྒྲུབ་པའི་ཚུལ་ལོ། ཨོ་ལགས་སོ། ད་དེ་རེད་ཤག་འདི་ནས་མར་ལ་སྦྱིན་པའི་ཕར་ཕྱིན་བཤད་ཡོང་འདུག་ད་ང་ཚོ་ལམ་རིམ་སྦྱོང་བསྡད་མཁན་དེ་ཚོ་ཡིན་པ་ཡིན་ན། དེ་ཡི་གེ་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་ཆ་ཚང་བཤད་ཚར་བ། ད་ལམ་རིམ་ལ་ང་ཚོ་ཁ་སང་སྐྱེས་བུ་ཆེན་པོ་ལས་སྐྱེས་བུ་ཆེན་པོའི་ནང་ལ་བྱང་ཆུབ་སེམས་བཤད་ཡོད། ད་བྱང་ཆུབ་སེམས་འོག་ལ་སྦྱིན་པའི་ཕར་ཕྱིན་བཤད། སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས་ཕར་ཕྱིན། བཟོད་པའི་ཕར་ཕྱིན་ཟེར། ད་སྤྱོད་འཇུག་གི་ད་ལྟ་ད་དེ་ནས་ལས། སྤྱོད་འཇུག་གི་ལེའུ་དང་པོ་གཉིས་པ་གསུམ་པ། ཨ་ནི་བཅུ་པ་རེད་ཤག་ད་དེ་སྦྱིན་པའི་ཕར་ཕྱིན་སྐོར་ལ་བཤད་ཀྱི་ཡོད། ད་ལྟ་འདི་སྦྱིན་པའི་ཕར་ཕྱིན་བཤད་དགོས། ད་སྦྱིན་པ་གཏོང་དུས་ག་འདྲས་ག་འདྲས་སྦྱིན་པའི་ཕར་ཕྱིན་ཟེར་བ་ག་འདྲས་གོ་གི་ཡོད་རེད། ད་འདི་ནས་མར་གསལ་བོ་བྱས་ནས་འགོ་བཙུགས་ཡོང་དུས་ད་སྦྱིན་པའི་ཕར་ཕྱིན་སྐོར་ལ། འོ་དེ་རེད། ཨ་ནི་སྦྱིན་པ་ངེད་ཚོ་དེ་ནས་མར་འགྲོ་ག་ནི་དེ་འདྲས་འདྲ་བོ་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་ཐོགས་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་ཞིང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།